ཨོ་བླ་མཁར་ཚང་གི་ཚོགས་གཙོ་གཙོ་བྱས་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། སངས་རྒྱས་སྐྱབས་ཡིན། ད་མུ་མཐུད་དུ་ཡང་འདི་སྐུ་ཞབས་ལི་ཧན་ཁྲིན་གི་ད་བོད་དང་རྒྱ་གི་འབྲེལ་བ་སྐོར་ཞིབ་འཇུག་བྱེད་རྒྱུ་གི་དེབ་འདིའི་བརྗོད་བྱ་འདི་མ་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས། ད་འདིའི་གོང་གི་ངོ་སྤྲོད་ནང་ཐེངས་ཁ་ཤས་ངོ་སྤྲོད་བྱས་རེད། དེའི་ནང་ལོགས་ནས་ད་གཙོ་བོ་དེ་མིང་རྒྱལ་རབས་དང་བོད་ཀྱི་འབྲེལ་བ་ནང་ལོགས་ནས། ཨ་ནི་ད་མིང་གི་གཞུང་འབྲེལ་གཞུང་གི་བྲིས་རྒྱུ་གི་ལོ་རྒྱུས་ཡིག་ཆ་དང་། གོང་མ་གི་བཀའ་ཕབ་ནས་ཐད་ཀར་དུ་བྲིས་རྒྱུ་གི་ཡིག་ཆ་དང་། དེ་ནས་ད་མིང་གི་སྐབས་ཀྱི་ཤེས་ཡོན་ཅན་གྱི་བྲིས་རྒྱུ་གི་ལོ་རྒྱུས་ཡིག་ཚང་དང་། དེ་ནས་མིང་གི་སྐབས་མིང་གི་ལོ་རྒྱུས་ཡང་རྗེས་སུ་ཨ་ནི་ཆིང་གི་སྐབས་ཀྱི་ཤེས་ཡོན་མི་སྣ་ཚོས་ཤེས་ལྡན་ཅན་ཤེས་ཡོན་ཅན་ཚོ་གི་ཨ་ནི་མིང་གི་ལོ་རྒྱུས་བྲིས་རྒྱུ་གི་ལོ་རྒྱུས་ཡིག་ཚང་དེ་ཚོའི་ནང་ལོགས་ནས་ཨ་ནི་བོད་དང་མིང་རྒྱལ་ཁབ་ཀྱི་འབྲེལ་བ་ཆི་ཟིག་ཡིན་ན་དེ་ད་ངོ་སྤྲོད་བྱས་ཟིན་པ་རེད། ད་དེ་ཚོ་ངོ་སྤྲོད་ད་བར་དུ་ངོ་སྤྲོད་བྱས་ཡ་དེ་ཚོ་བསྡོམས་གསལ་བོ་ཆགས་ཡ་དེ་ད་དེ་རེད། གཅིག་དེ་ད་མིང་རྒྱལ་རབས་ཀྱི་ཡིག་ཚང་དེ་ཚོའི་ནང་ལྟ་ཡོང་དུས་སྒང་ལ་ཨ་ནི་བོད་དེ་ཨ་ནི་མིང་རྒྱལ་ཁབ་ཀྱི་ཡང་ན་མིང་རྒྱལ་རབས་ཆ་ཤས་མ་ཡིན་པར་ཨ་ནི་མ་ཡིན་པ་དང་། གཉིས་ནས་ཨ་ནི་བོད་དེ་ཕྱི་རྒྱལ་ཅིག་ཡིན་པ་ངོས་འཛིན་གྱི་ཡོད་ཡ། ཕྱིའི་རྒྱལ་ཁབ་ཅིག་ཡིན་པ་དེ་རེད། ད་དོན་དག་དེ་གཉིས་རྦད་དེ་གསལ་བོ་ཆགས་ཡོད་ཡ་དེ་འདྲ་ཅིག་རེད། ད་དེ་རིང་ངོ་སྤྲོད་བྱེད་ཡ་གི་འདི་དེ་རེད། ད་རྩོམ་པ་པོ་གི་ཆེད་དུ་མིང་རྒྱལ་རབས་དུས་སྐབས་ཀྱི་ཨ་ནི་ད་ཐུང་སུའུ་ལི་ཧྲུའུ་ཟེར་ཡོད་རེད། ད་འདི་ཐུང་སུའུ་ཟེར་ན་གོ་བདེ་བ་རེད་བ། ལི་ཟེར་འདི་ཧྥུན་ལི་གི་ལི་དེ་རེད། རིགས་ཀྱི་དེ་རེད། ཧྲུའུ་ཟེར་ན་དེབ་རེད། ད་འདིའི་དོན་དག་ཆི་ཟིག་རེད་ན་འདི། ལི་ཧྲུའུ་ཟེར་ཡ་འདི་ཨ་ནི་རྒྱ་གི་ད་མིང་གཅིག་རེད། འདི་ཆི་ཟིག་བྱེད་དགོས་རེད་ཟེར་ན་འདི་དེ་རེད། ད་བོད་སྐད་ནང་བསྒྱུར་ན་ཕལ་ཆེར་ཤེས་བྱ་ཡང་ན་ཤེས་བྱ་ཀུན་བཏུས་ཟེར་ཡ་དེ་འདྲ་རེད། ད་ཡིན་རྒྱུ་ཅིག་ཁ་སང་དེ་རིང་གི་ང་ཚོ་བེད་སྤྱོད་བྱེད་བཞིན་པའི་ཅིག་ཤེས་བྱ་ཀུན་བཏུས་ཀྱི་དེབ་ཟེར་གྱི་ཤེས་བྱ་ཀུན་བཏུས་ཟེར་གྱི་ནི་རེད། ཡང་ན་ཅིག་ཚིག་མཛོད་ཟེར་ཚིག་མཛོད་ཆེན་མོ་ལ་སོགས་པ་གང་ལྟར་ཀྱང་ཤེས་བྱ་གི་སྐོར་གྱི་དེབ་དེ་རེད། དེ་འདྲ་གི་རིགས་རེད། ལི་ཧྲུའུ་ཟེར་ཡ་འདི། ད་དེའི་ནང་ལོགས་ནས་ཨ་ནི་དེབ་འདི་ལྟ་བུ་མཚོན་ན་ཨ་ནི་མིང་གི་སྐབས་སུ་ཨ་ནི་དེབ་འདིའི་རིགས་འདི་ཧ་ཅང་གི་དར་ཁྱབ་ཆེན་པོ་བྱུང་ཡོད་ཡ་ཅིག་རེད། ད་ཡིན་རྒྱུ་སྤྱིར་བཏང་འཛམ་གླིང་གི་ཤེས་བྱ་ཡང་ན་མིང་རྒྱལ་ཁབ་ཀྱི་ཤེས་བྱ་སྤྱིར་བཏང་གི་ཤེས་བྱ་དེ་འདྲ་ཡོད་རྒྱུ་གི་ཅིག་ཚིག་མཛོད་ལ་སོགས་པ་ད་དེབ་ཤེས་བྱ་སྐོར་གྱི་དེབ་དང་དེ་ནས་ཟུར་ལྟ་བྱེད་ས་གི་དེབ་མང་པོ་ཅིག་ཡོད་རེད། དེ་ཆི་ཟིག་ཡོད་དང་ནི་རེད་ན། ད་ཚང་མ་གི་མཁྱེན་མཁྱེན་པ་རེད། རྒྱ་གི་ལོ་རྒྱུས་ཟེར་ན་འདྲ། ད་མིང་གི་སྐབས་སུ་ལ་ཡང་དེ་ག་རེ་ཟེར་དགོས་རེད། ད་གཞུང་བཤད་དེ་ཡ་དང་གཞུང་བཤད་དེ་ཚོ་ཡིག་ཚད་བཏང་ཡ་ལ་སོགས་པ་དེ་ཚོ་ལ་ཨ་ནི་ཟུར་ལྟ་བྱེད་ས་གི་དེབ་མང་པོ་ཅིག་དགོས་ཀྱི་ཡོད་ཙང་དེ་ལ་ཨ་ནི་ད་ཤེས་བྱ་གི་སྐོར་གི་དེབ་དེ་མང་པོ་ཅིག་བསྒྲིགས་ཡོད་རེད། དེ་འདི་སྒང་ལ་ད་རྩོམ་པ་པོ་ངོ་སྤྲོད་བྱེད་ཡ་ལྟར་ན། མཛོད་ཆེན་བཞི་ལྡན་མ་གི་ནེ་ལང་ཟེར་ཡ་གི་དཔེ་ཚོགས་དེའི་ནང་ལོགས་ལ། དེའི་ནང་ལོགས་ལ་བཀོད་པ་ལྟར་ན། ད་འདི་འདྲ་གི་ཤེས་བྱ་སྐོར་གི་ད་ཤེས་བྱ་ཀུན་བཏུས་ཀྱི་དེབ་282ཡོད་རེད་ཟེར་གི་རེད། དེའི་ནང་ལོགས་ནས་ད་མིང་རྒྱལ་རབས་སྐབས་ཀྱི་ཤེས་བྱ་ཀུན་བཏུས་ཀྱི་དེབ་དེ་འདྲ་ད་137ཡོད་རེད་ཟེར། ཡིན་ན་ད་དེའི་ནང་ལོགས་ནས་མང་པོ་ཅིག་ད་བརླག་སོང་ནས་རྗེས་ནས་ག་ལེ་རིམ་པ་བཞིན་ད་མེད་ཡ་ཆགས་ཡ། ཁ་སང་དེ་རིང་རྙེད་ན་ཅིག་མ་རྙེད་ཡ་བརླག་སོང་པ་འཕྲོ་བརླག་འགྲོ་སོང་པ་དེ་འདྲ་རེད། ཡང་དེའི་ནང་ལོགས་ནས་ཁ་ཤས་ཅིག་ད་ག་རེ་ཟེར་དགོས་རེད། ཆེད་ལས་ཀྱི་ད་ཚིག་མཛོད་རང་བཞིན་ཟེར་དགོས་རེད། ཚིག་མཛོད་ངོ་བོ་འདྲ་བོ་ཆེད་ལས་ཅན་གྱི་ཤེས་བྱ། ད་དཔེར་ན་སྙན་ངག་ལ་སོགས་པ་ཨ་ནི་ད་བརྡ་སྦྱོར་བརྡ་སྤྲོད་ལ་སོགས་པ་དེ་འདྲ་གི་སྐོར་ཡིན་དུས་སྒང་ལ། དེ་འདྲ་སྐོར་གྱི་ཡང་ཤེས་བྱ་གི་དེབ་ཁ་ཤས་ཅིག་ཡོད་རེད། དེ་ཡིན་དུས་སྒང་ལ་ད་དེ་འདྲ་གི་ད་གི་མིང་རྒྱལ་རབས་སྐབས་ཀྱི་ཤེས་བྱ་ཀུན་བཏུས་ཀྱི་དེབ་དེ་འདྲ་མང་པོ་ཅིག་ལ་དབྱེ་ཞིབ་བྱས་ཡོང་དུས་སྒང་ལ། ད་ཁ་ཤས་ཅིག་དེབ་ཅིག་བོད་རྒྱ་ཡང་ན་བོད་དང་མིང་གི་འབྲེལ་བ་སྐོར་ལ་བརྗོད་བྱ་གི་སྒང་ནས་འབྲེལ་བ་ཆགས་ཀྱི་མེད་ཡ། དེ་འདྲ་རིགས་ཅིག་རེད། དེ་འདྲའི་སྒང་ལ་མ་དགོས་པ་ཅིག་དེ་འདྲའི་སྒང་ལ་ད་དེ་རིང་འདི་ནས་ངོ་སྤྲོད་བྱེད་ཡ་དེ། ད་རྩོམ་པ་པོ་གི་འདི་ནང་ལ་ད་སྤྱིར་བཏང་ཤེས་བྱ་ཀུན་བཏུས་ཟེར་ཡ་འདིའི་རིགས་འདི་ངོ་སྤྲོད་ཅིག་བྱས། འདི་ད་ག་རེ་ཟེར་དགོས་རེད། རྒྱ་གི་ལོ་རྒྱུས་ཡིག་ཆ་ནང་ལོགས་ནས་ཨ་ནི་ཅིག་རིན་ཐང་ཟེར་ན་འདྲ་གོ་གནས་ཟེར་ན་འདྲ་ཨ་ནི་དེ་ལ་ཞིབ་འཇུག་བྱེད་མཁན་ལ་སོགས་པ་ད་མང་པོ་ཅིག་ཡོད་ཡ། 2006གི་ལོ་ཡིན་ན་ཡང་དེ་འདྲ་གི་དེབ་ ད་པར་སྐྲུན་བྱས་ཡོད་རྒྱུ་དེ་ཚོ་ངོ་སྤྲོད་བྱས་ནས། ད་གང་ལྟར་ཀྱང་ཧེ་ཤ་ཀིན་ཏི་ཟེར་ཡ་གི་འདི་གི་རིགས་ཀྱི་དཔེ་ཆ་དེ་ངོ་སྤྲོད་བྱེད་ཡ་དེ་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ནས་ད་དེ་རིང་ངོ་སྤྲོད་བྱེད་ཡ་འདི། ད་རྒྱ་ནག་གི་རྒྱ་ཡིག་གི་ཡིག་ཆ་ནང་ལོགས་ནས་ཅིག་ཚང་མ་གི་གཙིགས་སུ་འཛིན་གི་ཡོད་ཡ། ཡོངས་གྲགས་ཀྱི་ཁས་ལེན་བྱེད་ཡ་གི་དེབ་གཉིས་དེ་ངོ་སྤྲོད་བྱེད་ཡ་རེད། དེབ་གཉིས་དེ་ངོ་སྤྲོད་བྱས། ཨ་ནི་དེའི་རྗེས་ལ་ད་སྤྱི་ཡོངས་ཀྱི་ཧེ་ཤ་ཀིན་ཏིའི་དེབ་རིགས་མང་པོ་ཅིག་གི་ནང་ལོགས་ནས་བོད་དེ་ག་འདྲ་ཅིག་བྲིས་ཡོད་ཡ་དེའི་སྐོར་ཨ་ནི་དབྱེ་ཞིབ་བྱེད་རྒྱུ་དེ་འདྲ་ཅིག་རེད། ད་དེ་རིང་དེབ་ངོ་སྤྲོད་བྱེད་ཡ་དེ་དེབ་གཉིས་ངོ་སྤྲོད་བྱེད་ཡ་བྱས། དེ་ནས་ད་མཐའ་མཇུག་རྩོམ་པ་པོ་རེའུ་མིག་ཅིག་བྲིས་ཡོད་རེད། རེའུ་མིག་འདི་ལྟ་བུ་མཚོན་ན་ད་འདིའི་ནང་ལོགས་ལ་དེབ་རིགས་མ་འདྲ་ཡ་14་ཁོ་དེ་འདིའི་ནང་ལོགས་ལ་བོད་ག་འདྲ་ཅིག་བྲིས་ཡོད་ཡ། ད་དེ་དཔེར་ན་རྒྱ་ནག་གི་རྒྱལ་ནང་ངོ་སྤྲོད་བྱེད་ཡ་གི་དེབ་དེ་ཚོའི་ནང་ལོགས་ནས་བོད་བཀོལ་སྤྱོད་བྱས་ཡོད་ཡ་དང་། དེ་ནས་ད་ཧེ་ཤ་ཀིན་ཏི་གི་དེབ་དེ་ཚོའི་ནང་ལོགས་ནས་ཨ་ནི་ཕྱི་རྒྱལ་སྐོར་བྲིས་དུས་སྒང་ལ་དེའི་ནང་ལོགས་ལ་བོད་ག་འདྲ་ཅིག་བྲིས་ཡོད་ཡ་དེ་སྐོར་ངོ་སྤྲོད་བྱེད་ཡ། ད་དེ་དོན་ཚན་གསུམ་འདྲ་བོ་ཅིག་ཡིན། དེ་ནས་ད་རྩོམ་པ་པོ་ལྟ་བུ་མཚོན་ན། རྩོམ་པ་པོ་ལ་ཨ་ནི་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་མིང་ཧྲི་ནང་ལོགས་ལ་ཁོ་རང་ད་དེའི་ནང་ལོགས་ལ་མཛེ་ནད་གི་སྡེ་ཚན་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ད་རྩོམ་པ་པོ་ཀྲང་ཧུང་ལྟ་བུ་མཚོན་ན་དཔེ་དེ་དེའི་ནང་དུ་ཡང་ཁོ་རང་གི་རྣམ་ཐར་བྲིས་ཡོད་རྒྱུ་དེ་འདྲ་ཅིག་རེད། དེ་ཡོད་པ་མ་ཟད་ཁོ་དང་ཨ་ནི་ད་ལྟ་གི་ཏེང་ཡོན་ཤི་ཟེར་ཡ་ཅིག་དང་ལིའུ་ཡན་ཆིན། དེ་ནས་དེ་འདྲ་གི་ད་རྒྱ་གི་མཁས་པ་དེ་ཚོ་དང་གཅིག་པ་ཡིན་ཡ་དང་། ཨ་ནི་ཁོ་རང་ད་ཅིག་སྐད་དེ་ད་ཚོ་གི་ཨ་ནི་ཅིག་མཁས་པ་ཆེན་པོ་གི་གྲས་ཡིན་པ་ལ་སོགས་པ་དེ་འདྲ་ངོ་སྤྲོད་བྱས་འདུག་དེ་གཅིག་རེད། དེ་མ་ཚད་ད་ཁོ་རང་གི་དེབ་འདི་གི་ད་པར་གཞི་ཡང་དེ་འདྲ་པར་གཞི་མ་འདྲ་ཡ་དེ་འདྲ་རིགས་ཁ་ཤས་ཅིག་འདུག་པར་གཞི་རིགས་གསུམ་འདྲ་བོ་ཞིག་འདུག་ད་དེ་ཚོ་ཨ་ནི་ད་མཛོད་ཆེན་བཞི་ལྡན་མ་གི་པར་གཞི་དང་། དེའི་གི་མ་དཔེ་དེ་ཀྲེ་ཅང་སློབ་གྲྭ་ཆེན་མོ་གི་དཔེ་མཛོད་ཁང་ནང་ནས་གནང་རྒྱུ་དེ་འདྲ་ཅིག་རེད་ཤག་དེ་ནས་ཡང་ད་ལྟ་མཛོད་ཆེན་བཞི་ལྡན་མ་གི་འདི་མ་དཔེ་འདི་ཡང་ཅིག་ག་རེ་ཟེར། 2018་ལོ་ཡང་འདི་དྲ་རྒྱ་དེ་འདྲ་ཐོག་ན་ཡང་ཅིག་ད་རིན་མེད་ལ་ཨ་ནི་ལྟ་ཐུབ་ཡ་དེ་འདྲ་མཁོ་སྤྲོད་ཀྱི་ཡོད་ཡ། དེ་འདྲ་འདུག་གང་ལྟར་ཀྱང་ད་པར་གཞི་ད་ལྟ་ཁ་ཚང་དེ་རིང་ལྟ་ཐུབ་ཡ་གི་དེ་འདྲ་གི་རིགས་གསུམ་འདྲ་བོ་ཅིག་འདུག་དེ་ཚོ་ནས་ཨ་ནི་འཚོལ་ཞིབ་བྱེད་ཐུབ་ཡ་དེ་འདྲ་རེད་ཤག་ད་ཨ་ནི་དེབ་འདིའི་སྐོར་ལ་ཞིབ་འཇུག་བྱེད་ཡ་གི་བྱེད་མཁན་དེ་འདྲ་ཡང་མང་པོ་འདྲ་བོ་ཅིག་འདུག་འདི་ནས་རྩོམ་པ་པོའི་ལུང་འདྲེན་གཉིས་འདྲ་བོ་ཅིག་བྱས་འདུག་དཔེ་མཚོན་གཉིས་འདྲ་བོ་ཅིག་བཀོད་འདུག་ད་གཅིག་དེ་ཧྲན་ཏུང་སློབ་གྲྭ་ཆེན་མོ་གི་ཨ་ནི་ཞིབ་འཇུག་སློབ་མ་གི་ཆེད་རྩོམ་ནང་བྲིས་ཡོད་ཅོ། 2017་ལོ་བྲིས་ཅོ་ཅིག་འདུག་དེ་ནས་ནི་ཀོང་ཀྲོའུ་ད་རི་མོ་སློབ་གླིང་གི་ཨ་ནི་ཡང་ཞིབ་འཇུག་སློབ་མ་གི་ཆེད་རྩོམ། 2017་ལོའི་ཆེད་རྩོམ་ནང་ཆེད་དུ་དེབ་འདི་དང་ཨ་ནི་རྩོམ་པ་པོ་དང་དེབ་འདིའི་སྐོར་ལ་ཞིབ་འཇུག་བྱེད་ཡ་དེ་འདྲ་བྱས། ཆེད་དུ་དཔྱད་རྩོམ་དེ་འདྲ་ཡང་ཡོད་ཡ་དེ་དཔེ་མཚོན་ཅིག་བཀོད་འདུག་དེ་རེད། ད་དེ་ནས་ད་དེབ་འདི་གི་བརྗོད་བྱ་གི་སྐོར་རེད། དེབ་འདི་གི་བརྗོད་བྱ་ད་དགོངས་དག་ད་རེས་དཔེ་དེ་ང་འདུག་ས་འདི་ལ་ཆར་པ་ཤུགས་ཆེན་པོ་ཞིག་བཏང་ཡོང་དུས་གང་དེ་སྒྲ་འདྲ་མི་འདྲ་མང་པོ་ཅིག་སླེབས་ཡོང་གི་འདུག་དེ་དགོངས་འགལ་མེད་པ་བྱེད། ལགས་སོ། དགོངས་དག་ད་གོང་ནས་དཔེ་དེ་ཆར་པ་ཤུགས་ཆེན་པོ་བརྒྱབ་ནས་ནང་ལོགས་ལ་ཆར་པ་གི་སྒྲ་མང་པོ་ཅིག་འཛུལ་སོང་། དེ་དགོངས་འགལ་མེད་པ་བྱེད། ཨོ་ཡ། ད་དེབ་དེ་རིང་ངོ་སྤྲོད་བྱེད་ཡ་གི་དེབ་དེའི་རིགས་གཉིས། དེབ་ངོ་སྤྲོད་བྱེད་ཡ་དེབ་གཉིས་ངོ་སྤྲོད་བྱེད། དེའི་རྗེས་ལ་ཨ་ནི་ད་དེབ་རིགས་གཞན་དག་ནང་ལོགས་ཀྱི་སྐོར་དེ་ངོ་སྤྲོད་བྱེད། ད་འདི་འདྲ་བྱས་ནས་རིམ་པ་གསུམ་འདྲ་བོ་ཆགས་ས་རེད། ད་དེབ་ངོ་སྤྲོད་བྱེད་ཡ་དང་པོ་དེ་དེབ་དེའི་མིང་ལ་ད་ཐུའུ་ཧྲུའུ་པིན་ཟེར་ཡ་དེ་འདྲ་བྲིས་འདུག་ད་ཐུའུ་ཟེར་ཡ་དེ་རི་མོ་བྱས། ཧྲུའུ་ཟེར་ཡ་དེ་དེབ་བྱས། པིན་ཟེར་ཡ་དེ་རྩོམ་སྒྲིག་དང་ད་སྒྲིག་ཡ་དེ་འདྲ་མིང་ཅིག་རེད། ད་འདི་ཅིག་བོད་ཡིག་ནང་ཡང་བསྒྱུར་ན། རི་མོ་བཀོད་པ་ཟེར། རི་མོ་རུ་བཀོད་པ་ཟེར། རི་མོ་བཀོད་པ་ཟེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ད་རི་མོ་བཀོད་པ་ཟེར་ངས་དེ་འདྲ་མ་ད་བསྒྱུར་བྱ་གི་ཡིན། རི་མོ་བཀོད་པ། ད་འདི་གི་རྩོམ་པ་པོ་ཡང་དེ་རེད། ཀྲང་ཧུང་ཟེར་ཡ་གི་མི་གཅིག་རེད། ཀྲང་ཧུང་ཟེར་ཡ་ཁོ་རེད། ད་འདི་གི་དེབ་འདི་ལ་བམ་པོ་127་ཡོད་ཡ་དེ་འདྲ་དེབ་ཅིག་རེད། ད་དེབ་འདི་དང་ཨ་ནི་རྩོམ་པ་པོའི་སྐོར་ལ་འདི་ནས་ད་པའེ་ཏུའུ་ལ་སོགས་པ། ཨ་ནི་ཅིག་མཛོད་ཆེན་བཞི་ལྡན་མ་ལ་སོགས་པ། འདི་ཚོའི་ནང་ལོགས་ལ་མང་པོ་ཅིག་ལུང་འདྲེན་དང་ཨ་ནི་འགྲེལ་བཤད་བྱས་ཡོད་ཡ་དེ་འདྲ་ཅིག་རེད། ད་འདིའི་གི་འགྲེལ་བཤད་བྱེད་ཡ་གི་དེའི་ནང་ལྟ་བུ་མཚོན་ན་ཅིག་ད་ཁོ་རང་ཧང་སང་ཡ་མཁས་པ་ཡིན་ཡ་དང་ཨ་ནི་ཁོ་རང་གི་དེབ་དེའི་གི་དཔེ་དེ་ཅིག་ག་རེ་ཟེར་དགོས་རེད། ཧང་སང་ཡ་གི་ད་རྒྱ་ཡིག་གི་ལོ་རྒྱུས་ཡིག་ཆ་ནང་ལོགས་ནས་ཨ་ནི་གལ་ཆེན་པོ་ཡིན་པ། ཨ་ནི་དེབ་མང་པོ་གི་དེ་ལུང་འདྲེན་བྱེད་ཀྱི་ཡོད་ཡ་དང་། དེ་རེད། ངོ་སྤྲོད་བྱེད་ཡ་དེ་རེད། ད་འདིའི་ངོ་སྤྲོད་པའེ་ཏུའུ་དང་ཨ་ནི་ད་ཆིང་གི་སྐབས་སུ་སྒྲིག་རྒྱུ་གི་མཛོད་ཆེན་བཞི་ལྡན་གི་གནད་ལམ་ཟེར་ཡ་འདི་ཚོའི་གི་ནང་ལོགས་ནས་ཨ་ནི་ཁོ་ལ་ད་གདེང་འཇོག་ཚད་མཐོ་བོ་ཞིག་ཡོད་ཡ་དེ་འདྲ་ཅིག་ཡིན་དུས་སྒང་ལ། ད་དོན་དམ་པའི་དེབ་འདི་ཨ་ནི་ཆིང་མན་ཇུ་སྲིད་གཞུང་དང་ཨ་ནི་རྒྱ་ནག་དམར་ཤོག་གཞུང་གཉིས་ཆ་གི་ཨ་ནི་དེབ་འདི་ལ་ཅིག་ག་རེ་ཟེར། འདིའི་རིན་ཐང་དང་འདིའི་གོ་གནས་ལ་སོགས་པ་ངོས་འཛིན་བྱེད་ཀྱི་ཡོད་ཡ་དེ་འདྲ་ཅིག་རེད། ད་བརྗོད་བྱ་གི་གྲུབ་སྟངས་དེ་འདྲ་ཡིན་པ་མ་ཚད། དེའི་ནང་ལོགས་ལ་དེབ་འདིའི་ནང་ལོགས་ད་རི་མོ་བཀོད་པ་ཟེར་དེབ་འདིའི་ནང་ལོགས་ལ་ཨ་ནི་ས་བཀྲ་ཅིག་འདུག་ས་བཀྲ་ཅིག་འདུག་ད་ས་བཀྲ་འདི་རྒྱ་ནག་གི་ད་ཡུལ་ཁམས་རྒྱལ་ཁམས་གི་ཨ་ནི་ད་གཙང་པོ་ཆེན་པོ་ལ་སོགས་པ། གང་ལྟར་ཀྱང་ད་ཡུལ་ལྗོངས་ངོ་སྤྲོད་ཡུལ་ངོ་སྤྲོད་བྱེད་ཡ་དེ་འདྲ་དེབ་ཅིག་ས་བཀྲ་ཅིག་རེད། ས་བཀྲ་དེ་ལྟ་ཡོང་དུས་སྒང་ལ་ད་དེའི་གི་ག་རེ་ཟེར། གཡས་ཕྱོགས་ན་ཨ་ནི་ཁྲའོ་ཞན་དང་། ད་ཁྲའོ་ཞན་འདི་སྒང་ལ་ཀོ་རི་ཡ་དང་ཉི་ཧོང་ལིའུ་ཆིའུ་ལ་སོགས་པ་དེ་ཚོ་ཡོད་པ། ཨ་ནི་ད་ཕྱི་རྒྱལ་དེ་ཚོ་ཡོད་པ་བཅས། དེའི་གི་ད་དེའི་ས་བཀྲ་དེའི་གི་ཨ་ནི་གཡོན་མཐའ་ལ་ལྟ་ཡོང་དུས་སྒང་ལ་ཨ་ནི་ད་དེ་རེད། རྨ་ཆུའི་མགོ་ཁུངས་དེ་ག་རང་རེད། ད་འདི་མིང་གི་སྐབས་ས་བཀྲ་དེ་ཚོ་དང་གཅིག་པ་ཡོད་ཡ་ཅིག་ད་དེ་ས་བཀྲ་གི་མཐའ་ཡིན་པ་མ་གཏོགས་མིང་རྒྱལ་ཁབ་ཀྱི་ཁྱབ་ཁོངས་ལ་ཚུད་ཡོད་མ་རེད། ད་དེ་ནི་ཞི་ཧྥན། ཞི་ཧྥན་ཟེར་ཡ་གི་ཚིག་ད་ས་བཀྲ་དེ་ནང་ཞི་ཧྥན་གོ་ཡ་ད་བོད་ཟེར་ཡ་དེ་གོ་དུས་སྒང་ལ་ཕལ་ཆེར་རྨ་ཆུའི་མགོ་ཁུངས་དང་ད་ཉན་པ་འདྲ་བོ་ཅིག་དེ་འདྲ་གོ་ཡོད་ཡ་དང་། དེ་ནས་ད་ཅིག་ས་བཀྲ་གི་ནང་ལོགས་ལྟ་ཡོང་དུས་དོན་དམ་པའི་ས་བཀྲ་འདིའི་གི་ནང་ལོགས་ནས་ཞི་ཧྥན་ཟེར་ཡ་དང་ཡང་ན་ཐུ་བོ་ཟེར་ཡ་དང་ཡང་ན་ཝུ་སི་ཙང་ཟེར་ཡ་དེ་ཚོ་ག་བ་ཡོད་ན་ཤེས་གི་མེད་ཡ། དངོས་ཡོད་གནས་ཚུལ་ས་ཆ་འདི་ཚོ་ག་བ་ཡོད་ན་ཤེས་གི་མེད་ཡ་དེ་ཅིག་གསལ་བོ་མཚོན་ཡོད་ཡ་དེ་འདྲ་ཅིག་བྱས། ཨ་ནི་ད་གསུམ་པ་དེ། ད་ས་བཀྲ་འདི་ལྟ་ཡོང་དུས་སྒང་ལ་དེབ་འདིའི་གི་བརྗོད་བྱ་ནང་བཞིན་བོད་ཟེར་ཡ་གི་དེ་ས་ཆ་དེ་ངོས་འཛིན་བྱེད་དགོས་ན། ད་འདི་ས་བཀྲ་དེ་གི་རྒྱ་མཚོའི་ནང་ལོགས་ལ་ནི་བོད་ཟེར་ཡ་དེ་ཡོད་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་དུས་སྒང་ལ་ད་འདི་ས་བཀྲ་འདིའི་ནང་ལོགས་ལ་ལྟ་ཡོང་དུས་སྒང་ལ་ཡང་ད་གསལ་བོ་ཆགས་ཀྱི་ཡོད་ཡ། ད་དོན་དམ་པའི་ཐུ་བོ་ཟེར་ཡ་དང་ཝུ་སི་ཙང་ཟེར་ཡ་གང་ན་ཡོད་ན་ཡང་ཤེས་ཀྱི་མེད་ཡ་དེ་འདྲ་གནས་སྟངས་ཅིག་ཡིན་པ་དེ་གསལ་བོ་ཅིག་ཆགས་འདུག་འོ་ད་དེབ་འདིའི་གི་རི་མོ་བཀོད་པ་ཟེར་ཡ་དེབ་འདིའི་གི་བརྗོད་བྱ་གི་གྲུབ་སྟངས་འདྲ་བོ། ད་ཡིན་ན་ཁོ་དབྱེ་སྟངས་འདྲ་བོ། ཁོ་ལ་དབྱེ་སྟངས་འདྲ་བོ་དེ་འདྲ་ད་སྤྱིར་བཏང་བམ་པོ་127་ཡོད་ཡ་ཅིག 27་ཡོད་ཡ་ཅིག་དེ་རིགས་གསུམ་འདི་ཡིས་དེ་དབྱེ་སྟངས་ཡང་ཅིག་གནམ་ས་མི་ཟེར་ཡ་དེ་འདྲ་དབྱེ་བཞག་天道地道人道ཟེར་ཡ་དེ་འདྲ་དབྱེ་བཞག་གི། དེ་ལ་ད་དཔེར་ན་ད་གནམ་天道སྤྱིར་བཏང་道ཟེར་ཡ་དེ་ད་ལུགས་སྲོལ་དང་དེ་ལ་གོ། ད་གནམ་ལུགས་ས་ལུགས་ཟེར་ཡ་ཡང་ན་དེ་ཟེར་ན་བོད་ཡིག་ནང་དོན་དག་ཅང་མེད་གི། ད་གནམ་ས་མི་ཟེར་ཡ་དེ་འདྲ་གི་སྡེ་ཚན་གསུམ་བྱས། ད་འདི་གནམ་ཟེར་ཡ་གི་འདིའི་ནང་ལོགས་ལ། གནམ་དེ་ནམ་མཁའ་གནམ་བྱས། ས་དེ་ས་གཞི་ས་བྱས། མི་དེ་ད་མི་ཆོས་མི་དེ་འདྲ་བྱས། དེ་འདི་སྒང་ལ་ད་གནམ་ཟེར་ཡ་འདིའི་གི་སྡེ་ཚན་ནང་ལོགས་ད་བམ་པོ་དང་པོ་ནས་བམ་པོ་15་བར་དུ་རེད། ད་འདིའི་ནང་ལོགས་གཙོ་བོ་ད་དེ་རེད། ཅིན་ཡི་ཟེར་ཡ་དེ་རེད། དེ་དང་ད་ཡི་ཐུ། 五经四书 ད་འདིའི་སྐོར་དང་འདི་རེད། ད་ཅིན་རྒྱ་གི་ཡི་གེ་ནང་བྱས་ན་ཅིན་གི་སྐོར། ཅིན་གི་སྐོར་འདི་མ་དེ་སོང་ན་ཨ་ནི་道གི་ཆོས་ལུགས་ག་ཁྱེར་ཡོད་ཡ་འདྲ་བོ་དེ་འདྲ་ཅིག་ཆགས་ཀྱི་ཡོད་ཡ་དེ་རེད། ད་ཅིན་གི་སྐོར་དེ། དེ་ནས་བམ་པོ་16་ནས་28་བར་དུ། ད་ཝེ་ཤང་སྐར་རྩིས། ད་འདི་རྩིས་ཀྱི་སྐོར། གནམ་རྩིས་སྐོར་དེ་རེད། ད་འདི་རིགས་སེ་ཨ་ནི་ད་གནམ་གི་ སྐོར་དེ་རེད། དེ་ནས་མར་སོང་ན་ད་ས་གི་སྐོར་དེ་སྡེ་ཚན་འདིའི་ནང་ལ་ད་བམ་པོ་29་ནས་བམ་པོ་67་བར་དུ་ཡོད་གི། ད་འདིའི་ནང་ལ་བམ་པོ་29་ལྟ་བུ་མཚོན་ན་དེ་རེད། ད་ས་མཁན་ཆུ་བྱེད་ཟེར་ན་འདྲ་དེ་རེད། ད་ཅིག་ས་ལུགས་ས་མཁན་ཆུ་བྱེད་ཟེར་ཡ་དེ་འདྲ་འདྲ་བོ་ཅིག་རེད། དེའི་བརྗོད་བྱ་དེ་རེད། ད་བམ་པོ་30་ནས་52་བར་དུ་ད་རྒྱ་ནག་དེ་ནས་ཕྱི་རྒྱལ། རྒྱ་ནག་དང་ཕྱི་རྒྱལ་གྱི་ད་རྒྱལ་ཁམས་ལོ་རྒྱུས། ད་ཅིག་རྒྱ་ནག་གི་རྒྱལ་ཡོངས་ངོ་སྤྲོད་བྱེད་ཡ་དང་། ཨ་ནི་ཕྱིའི་རྒྱལ་ཁབ་དེ་ཚོ་ངོ་སྤྲོད་བྱེད་ཡ་གི་སྡེ་ཚན་དེ་རེད། ད་ང་ཚོ་དེ་རིང་འབྲེལ་བ་ཆགས་ཡོད་ཡ། བོད་དང་འབྲེལ་བ་ཆགས་ཡོད་ཡ་དེ་ད་སྡེ་ཚན་འདི་ནང་འབྲེལ་བ་ཆགས་དགོས་པ་རེད། བམ་པོ་30་ཐམ་པ་ནས་52་ཟེར་ཡ་འདི་ནང་ལ་ཆགས་དགོས་པ། འདི་ནང་ག་རེ་བྱེད་ཆོག་རེད། གལ་ཏེ་བོད་ནི་མིང་རྒྱལ་ཁབ་ཁྱབ་ཁོངས་ཡིན་ན་ཡང་འདི་ནང་ན་ཡོད་རེད། ཨ་ནི་གལ་ཏེ་བོད་མིང་རྒྱལ་རབས་ཀྱི་ཁྱབ་ཁོངས་ཡང་ན་མིང་རྒྱལ་ཁབ་དང་ཆ་ཤས་མ་ཡིན་པའི་ཕྱིའི་རྒྱལ་ཁབ་ཅིག་དང་ཡང་ན་རང་བཙན་རྒྱལ་ཁབ་ཅིག་ཡིན་ན་ཡང་སྡེ་ཚན་འདི་ན་ཆགས་དགོས་རེད། ག་རེ་ན་འདི་ནང་ལོགས་ལ་ཕྱིའི་རྒྱལ་ཁབ་ཀྱི་ངོ་སྤྲོད་བྱེད་ཡག་གི་སྡེ་ཚན་ཡང་འདི་ནང་ལ་ཡོད་རེད། དེ་འདྲ་འདྲ་བོ་ཅིག་རེད། ད་དེ་ལས་གཞན་དག་གི་ད་འདི་བམ་པོ་53་ནས་67་འདི་ས་གནས་ཁག་གི་ད་ས་གནས་ཁག་གི་རི་ཆུ་ངོ་སྤྲོད་བྱེད་ཡ་དེ་འདྲ་རེད། དེ་བྱས། ད་མི་ཆོས་ཟེར་ཡ་མི་གི་སྐོར་འདིའི་ནང་ལོགས་ནས་ད་བམ་པོ་68་ནས་127་བར་དུ། ད་འདིའི་ནང་སྡེ་ཚན་ཁ་ཤས་ཅིག་འདུག་ད་དཔེར་ན་བམ་པོ་68་ནས་76་བར་དུ་ད་མི་གི་ལུས་པོའི་སྐོར། ད་དོན་ལྔ་སྣོད་དྲུག་ལ་སོགས་པ་རྩ་དང་རྩ་དཀར། ད་ཅིག་ཁྲག་རྩ་ལ་སོགས་པ་ངོ་སྤྲོད་གནང་བྱས་མི་གི་གཟུགས་པོ་ངོ་སྤྲོད་བྱེད་ཡག་གི་དེ་འདྲ་སྡེ་ཚན་ཅིག་རེད། བམ་པོ་77་ནས་125་བར་དུ་ད་ཅིག་ད་རྒྱ་གི་གུས་ལུགས་སྐོར་དང་གཞུང་དང་སྤྱི་ཚོགས་སྡེ་ཚན་སོ་སོ་གི་ལམ་ལུགས་ལ་སོགས་པ་དེ་འདྲ་ངོ་སྤྲོད་བྱེད་ཡག་དེ་འདྲ་ཅིག་རེད། ད་བམ་པོ་126་ནས་27། ད་སྲིད་སྐོར་ཟུར་དུ་བཀོད་པ་དེའི་སྐོར་ཅིག་རེད། ད་ག་རེ་ཟེར། སྙན་ངག་ལ་སོགས་པ། སྙན་ངག་ཤེས་བྱ་ལ་སོགས་པ་དེ་འདྲ་སྲིད་སྐོར་གྱི་སྡེ་ཚན་ཅིག་རེད། ད་གང་ལྟར་ཀྱང་དེབ་འདི་རི་མོ་བཀོད་པ་ཟེར་ཡག་དེབ་འདི་ཆ་ཚང་གི་བརྗོད་བྱ་འདྲ་བོ་གཅིག་གི་གྲུབ་སྟངས་འདྲ་བོ་འདི་འདྲ་ཅིག་རེད། དེ་འདི་གང་ལ། དེ་ད་གཅིག་གི་གྲུབ་སྟངས་ཅིག་ད་དེའི་ནང་ལོགས་ནས་ངས་གོང་ནས་བཤད་ནང་བཞིན་བོད་དང་འབྲེལ་བ་ཆགས་ཡ་ཡང་ན་ད་དེབ་འདིའི་གི་བརྗོད་བྱ་དང་ང་ཚོ་དང་འབྲེལ་བ་ཆགས་ཡ་གི་སྡེ་ཚན་དེ་ད་དེ་ནང་ཆགས་ཡོད་དེ་རེད། བམ་པོ་ད་29་ནས་29། 30། དེ་ནས་34། དང་དེ་ནས་མར་ན་35། 40། ད་གང་ལྟར་ཀྱང་47་བར། 29་ནས་47་བར་དུ་འབྲེལ་བ་ཆགས་ཀྱི་ཡོད་ཡ་ཅིག་རེད། དེ་འདི་གང་ལ་ད་འདིའི་ནང་ལོགས་ནས་ག་རེ་ཟེར་ན། འདིའི་ནང་ལོགས་ནས་ཨ་ནི་སྡེ་ཚན་འདིའི་ནང་ནས་རིམ་པ་གཉིས་འདྲ་བོ་ཅིག་ཡོད་ཡོད་རེད། རིམ་པ་གཉིས་ཡོད་སྟངས་དེ་ག་འདྲ་ཅིག་ཆགས་ཀྱི་རེད་ན། གཅིག་དེ་རྒྱ་ནག་རྒྱལ་ནང་ངོ་སྤྲོད་བྱེད་ཡ་དང་། གཅིག་དེ་ཕྱི་རྒྱལ་ངོ་སྤྲོད་བྱེད་ཡ། ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདི་གང་ལ་ད་འདིའི་ནང་ལོགས་ནས་བམ་པོ་29་ནས་བམ་པོ་47་བར་དུ་ད་རྒྱ་ནག་ཁོ་རང་ཚོ་མིང་རྒྱལ་རབས་ཁོ་རང་ཚོ་ངོ་སྤྲོད་བྱེད་ཀྱི་ཡོད་ཅེས། དེ་ནས་བམ་པོ་48་ནས་52་བར་དུ་དོན་ཚན་ཡང་དོན་ཚན་གཉིས་བྱས། བམ་པོ་48་ནས་49་བར་དུ་ད་དེ་རེད། ནེ་ཡི་ཟེར་ཡ་རེད། ནེ་ཟེར་ན་ནང་ལོགས་ཟེར་གི། ཡི་ཟེར་ན་ཡང་རིགས་མ་འདྲ་ཡ། ད་གང་ལྟར་ཀྱང་མིང་རྒྱལ་རབས་ཀྱི་ནང་ལོགས་ནས་ཡང་རིགས་མ་འདྲ་ཡ། ད་རྒྱ་མི་རིགས་མ་ཡིན་པའི་མི་རིགས་གཞན་དག་ས་ཁུལ་དེ་ཚོ་དང་དེ་ངོ་སྤྲོད་བྱེད་ཡ། དེ་ནས་བམ་པོ་50་ཐམ་པ་ནས་52་བར་དུ་ད་ཕྱི་རྒྱལ། ད་ཝེ་ཡི་ཟེར་ཡ་དེ་ད་ཕྱི་རྒྱལ་སྐོར་ངོ་སྤྲོད་བྱེད་ཡ་དེ་འདྲ་རེད། ཡིན་ནའི་ལ་ད་བོད་འདི་གི་སྡེ་ཚན་འདིའི་ནང་ལོགས་བོད་ཨ་ནི་མིང་རྒྱལ་རབས་ཀྱི་ཁྱབ་ཁོངས་ནང་ལ་ཡོད་མ་རེད། འདིའི་ནང་ནས་ག་རེ་བྱས་ཡོད་མ་རེད་ན། བམ་པོ་35་ནས་42་ན་གསལ་བོ་བྱས་ཡོད་རེད། འདི་ངོ་སྤྲོད་བྱེད་ཡ་དེ་ཅིན་གཉིས་དང་ཞིང་ཆེན་13་ཟེར་ཡ་ད་དེ་མིང་རྒྱལ་ཁབ་ཀྱི་མངའ་ཁོངས་དེ་རེད། ནན་ཅིན་པེ་ཅིན་ན་དེ་བྱས་ཨ་ནི་ཞིང་ཆེན་13་དེ་རེད། ད་དེའི་གི་སྐོར་གི་ད་ཅིག་ག་རེ་ཟེར་དགོས་རེད། དེའི་གི་གྲོང་ཁྱེར་དང་མཐའ་མཚམས་དང་དེའི་གི་གྲུབ་སྟངས་དང་དེའི་གི་ས་གནས་སོ་སོ་གི་ལོ་རྒྱུས་ལ་སོགས་པ་དེ་འདྲ་བརྗོད་བྱ་རེད། ད་དེ་ནས་མར་ན་བོན་པོ་48་ནང་ལོགས་ལ་ད་ཅིག་མིང་རྒྱལ་ཁབ་ཀྱི་ནང་ལོགས་ཀྱི་ཡང་རྒྱ་མིང་གི་མི་རིགས་མ་ཡིན་པའི་ད་མི་རིགས་གཞན་དག་གི་ས་གནས་དེ་ཚོ་ངོ་སྤྲོད་བྱས་ཡོད་རེད། དེའི་ནང་ལོགས་ཡང་བོད་ཚུད་ཡོད་མ་རེད། ད་དེའི་ནང་ལོགས་ནས་དཔེར་ན་ཡུལ་དཔོན་ད་ཁོ་ཚོ་དེ་土官ཟེར་གི་འདུག་བ། དེ་ད་དེའི་ནང་ལོགས་ནས་དཔེར་ན་སི་ཁྲོན་དང་དེ་ཚོ་ཡུན་ནན་དང་དེ་ཚོ་གི་ད་ཡུན་ནན་གི་དེ་ངོ་སྤྲོད་བྱས་དུས་སྒང་ལ་འབར་མ་དང་ལོ་ལ་སོགས་པ་གི་ད་ཅིག་ཁོ་ཚོ་དབང་ཆའི་འོག་ལ་ཡོད་ཡ་དེ་རེད། དེ་ནས་ཀུའེ་ཀྲུའུ་གི་ནང་ལོགས་ཀྱི་ཡུལ་དཔོན་དེ་ཚོ་ངོ་སྤྲོད་བྱས་པ་རེད། ད་འདིའི་ནང་ལོགས་ལ་བོད་ཀྱི་མིང་ཅིག་ཐོན་ཡོད་མ་རེད། དེ་ནས་བོན་པོ་49འི་ནང་ལོགས་ན་ད་ཀོང་ཞི་གི་ཡུལ་དཔོན། ད་འདི་ཚང་མ་མཚན་མ་ཁོ་ཚོ་土官ཟེར་གི་འདུག་མཚན་མ་ད་ཡིན་རྒྱུ་དེ་土司ཟེར་ཡ་དེ་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད། ད་གང་ལྟར་ཀྱང་འདི་ནི་土官ཟེར་ཡ་དེ་བེད་སྤྱོད། ད་གང་ལྟར་ཀྱང་ས་གནས་སོ་སོ་ནས་ཕྱེད་རང་བཙན་ཡང་ན་རང་བཙན་ཡིན་པ་མིང་ཐོག་ནས་ཅིག་ད་མིང་གི་རྒྱལ་ཁབ་མངའ་ཁོངས་ཡིན་ཟེར་ཡ་དེ་འདྲ་བྱེད་ཀྱི་ཡོད་ཡ་དེ་རིགས་དེ་རེད། ཅིག་རང་སྐྱོང་དང་ཡང་ན་རང་བཙན་གྱི་ཚད་ངེས་ཅན་ཡོད་མཁན་དེ་འདྲ་གི་ས་གནས་དེ་ཚོ་ད་འདི་ནང་ངོ་སྤྲོད་བྱས་པ་རེད། དེའི་ནང་ལྟ་ཡོང་དུས་སྒང་ལ་བོད་པ་དེ་ནང་ཚུད་ཡོད་མ་རེད། ད་བོད་པ་ག་བ་ན་ཡོད་རེད་ཟེར་དུས་སྒང་ལ་བོད་པ་བོན་པོ་50ཐམ་པ་ནས་52བར་དུ་ངོ་སྤྲོད་བྱས་ཡ་དེ་ད་ངས་གོང་ནས་བཤད་ནང་བཞིན་外夷ཟེར་ཡ་དེ་ད་ཕྱི་རྒྱལ་ངོ་སྤྲོད་བྱས། ད་དེའི་ནང་ཕྱི་རྒྱལ་ངོ་སྤྲོད་བྱས་ཡ་ལ་ཡང་རིགས་གསུམ་འདྲ་བོ་ཅིག་ཡིན། ཕྱི་རྒྱལ་དེ་ཚོ་གཅིག་དེ་外西ཟེར་ཡ་གཅིག་བྱས། དེ་ནས南夷། ད་ལྷོ་ཕྱོགས་ཀྱི་ཡུལ། ཨ་ནི་རྒྱ་མཚོ་དང་འབྲེལ་བ། རྒྱ་མཚོ་མཐའ་འཁོར་གྱི་འབྲེལ་བ་དེ་བྱས། དེ་ནས་བྱང་གི་ཡུལ་ཟེར་ཡ་དེ་རེད། ད་བྱང་གི་ཡུལ་དེ་གཙོ་བོ་ད་སོག་པོ་བྱས། དེ་ནས་བོད་དེ་ཡོད་ཡ་དེ་ད་ལྷོ་གི་ཡུལ། རྒྱལ་ཁབ་སོ་སོ་ངོ་སྤྲོད་བྱེད་ཡ་དེ་ནང་རེད། ད་དེའི་ནང་ལོགས་ལ་ད་བོད་ཟེར་ཡ་དེ་སླེབས། དེའི་ནང་ལོགས་ཀྱི་ད་西夷ཟེར་ཡ་ནུབ་ཀྱི་ཡུལ་དེའི་ནང་ལོགས་ལ་ཐུ་བྷོད་ཟེར་ཡ་མིང་དེ་བེད་སྤྱོད་བྱས་ཡོད་རེད། ཐུ་བྷོད་ཟེར་ཡ་དེ་ཐོན་ཡོད་རེད། དེ་འདི་སྒང་ལ་ད་འདི་ནང་གསལ་བོ་ཆགས་ཡ་དེ། དེབ་འདིའི་ནང་ཤེས་བྱ་ཀུན་བཏུས་གི་རིགས་ཀྱི་དེབ་འདི་འདྲ་གལ་ཆེན་པོ་རྒྱ་ནག་གི་དཔེ་དེ་གཙོ་བོ་འཛིན་ཡ་གི་དེབ་འདིའི་ནང་ལོགས་ནས་ཨ་ནི་གསལ་བོ་ཆགས་ཡ་དེ། བོད་དེ་མིང་རྒྱལ་ཁབ་ཡང་ན་མིང་རྒྱལ་རབས་ཀྱི་མངའ་ཁོངས་ན་མེད་ཡ་གསལ་བོ་ཆགས། དེ་མ་ཚད་ཕྱེད་རང་བཙན་དང་ཡང་ན་དཔེ་དེ་རང་ཤུགས་ཆེན་པོ་ཡོད་ཡ་གི་ཡུལ་དཔོན། ས་གནས་ཀྱི་ད་རྒྱལ་ཕྲན་གྱི་བཟོ་ལྟ་བྱས་བསྡད་ཡོད་ཡ་དེ་ཚོའི་ནང་ལོགས་ཡང་ཚུད་མེད་ཡ་ཆེ། ད་བོད་དེ་དཔེ་དེ་ཡང་དག་པ་གི་ཕྱི་རྒྱལ་ཟེར་ཡ་དེ་ནང་ཚུད། ད་ཕྱི་རྒྱལ་གྱི་དཔེར་ན་བོད་དང་མཉམ་དུ་ད་ཕྱི་རྒྱལ་རིགས་མང་པོ་ཅིག་ཡོད་རེད། ད་དཔེར་ན་ད་ཉི་ཧོང་ལ་སོགས་པ། ཀོ་རི་ཡ་ལ་སོགས་པ། ཨན་ནན་དེ་ཝེ་ཐ་ནམ། ད་ཀྲ་བ་ཟེར་ཡ་གི་རྒྱལ་ཁབ་འདི་ཚོ་ཚང་མ་ཨ་ནི་ཕྱི་རྒྱལ་རྐྱང་རྐྱང་རེད། ད་འདིའི་ནང་ལོགས་ལ་ཨ་ནི་ད་ཐུ་བྷོད་ཟེར་ཡ་མིང་ཅིག་ཐོན་ཡ་ད་ཨ་ནི་དེའི་ཤེད་ནས་ད་ལྟ་གི་ཤི་ཧྥན་ཀོན་ཟེར་ཡ་ཡང་དེ་འདྲ་གི་མིང་ཚོ། ད་ཤི་ཧྥན་དེ་སྤྱིར་བཏང་བོད་ལ་གོ་བ་ར། འདི་ཐུ་བྷོད་ཟེར་ཤི་ཧྥན་ཟེར་ཡ་མིང་གཉིས་ཆ་ཐོན་པ་རེད། ད་འདིའི་ནང་ནས་གང་ལྟར་ཀྱང་ད་རྡོག་རྡོག་དེ་བོད་དེ་ད་ཕྱི་རྒྱལ་གྱི་སྡེ་ཚན་ནང་ན་ཡོད་པ་མ་གཏོགས་ཨ་ནི་མིང་རྒྱལ་ཁབ་ཀྱི་ཁྱབ་ཁོངས་མ་ཡིན་པ་དེ་གསལ་བོ་ཆགས་ཡ་དེ་འདྲ་ཅིག་རེད། འོ་དེ་མ་ཚད་ད་དེབ་འདིའི་ནང་ལ་ས་ཁྲ་མང་པོ་ཅིག་འདུག་ས་ཁྲ་དེ་ཚོ་ད་གོང་གི་ང་ཚོ་ངོ་སྤྲོད་བྱས་ཟིན་པའི་ས་ཁྲ་དེ་ཚོ་དང་ཕལ་ཆེར་གཅིག་པ་འདྲ་བོ་རེད། ད་ནང་བཞིན་ཅིག་མཚོན་དོན་ལ་སོགས་པ་ཚང་མ་ལྷག་པར་དུ་ད་ཅིག་西域图ཟེར་ཡ་དང་། 西域图ད་ནུབ་ཡུལ་གྱི་ས་ཁྲ་དེ་ཚོ་ཚང་མ་གོང་ནས་ངོ་སྤྲོད་བྱས་ཟིན་པ་དེ་ཚོ་དང་གཅིག་པ་རེད། ད་གང་ལྟར་ཀྱང་དེ་ནང་ལྟ་ཡོང་དུས་སྒང་ལ་བོད་དེ་ད་ས་ཁྲ་དེ་ཚོ་འདིའི་ནང་ལོགས་དེབ་འདིའི་ནང་ལ་བཀོད་ཡ་ས་ཁྲ་དེ་ཚོ་ཚང་མ་ལྟ་ཡོང་དུས་སྒང་ལ། ཁོ་རང་ཚོ་གི་འགྲེལ་བཤད་ཡིན་ན་འདྲ། ཨ་ནི་ས་ཁྲ་གི་མཚོན་དོན་ཡིན་ན་འདྲ། ཚང་མ་ད་གསལ་བོ་ཆགས་ཡ་དེ་ད་མིང་རྒྱལ་ཁབ་མིང་ཆེན་པོ། མིང་རྒྱལ་ཁབ་ཆེན་པོ་གི་ནུབ་གི་མཐའ་དེ་ཨ་ནི་ཅ་ཞུ་ཡིན་པ། དེ་ད་གསལ་བོ་རེད། དེ་འདི་སྒང་ལ་ཡང་ད་མིང་རྒྱལ་ཁབ་གི་ནུབ་ཕྱོགས་གི་མཐའ་མཚམས་རྒྱལ་མཚམས་དེ་ཨ་དེ་ད་ཅ་ཞུ་ནས་ཚར་རེད། དེ་འདི་སྒང་ལ་ད་བོད་དེ་ཅིག་མིང་རྒྱལ་ཁབ་གི་མངའ་ཁོངས་ཡིན་ཡ་དང་དེ་ཚོ་ད་ཡོང་མ་ཤེས་ཡ་དེ་ད་གསལ་བོ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་དེབ་འདི་ཧང་སང་ཡ་གི་རྒྱ་ནག་དམར་ཤོག་གཞུང་ཡིན་ན་འདྲ། ཨ་ནི་མན་ཇུ་ཡིན་ན་འདྲ། ཁོ་རང་ཚོ་གི་ཞེ་པོ་ད་ཅིག་ཚད་འཛིན་ས་དང་ཁས་ལེན་པ། ཨ་ནི་ད་ལོ་རྒྱུས་རིན་ཐང་དེ་ཧང་སང་ཡ་ཡིན་ཟེར་ཡ་དེ་འདྲ་གི་ཡིག་ཚང་ཅིག་རེད། དེ་ནི་ང་དེའི་ནང་ལོགས་ནས་ད་གསལ་བོ་ཆགས་ཡ་དེ་བོད་དེ་བོད་ཟེར་ཡ་འདི་ཨ་ནི་མིང་རྒྱལ་ཁབ་དང་ཡང་ན་མིང་རྒྱལ་རབས་ཀྱི་ཆ་ཤས་མ་ཡིན་པའི་ཁོ་ནི་ཅིག་རང་རྐྱ་འཕུར་བ་རང་བཙན་གྱི་རྒྱལ་ཁབ་གཞན་དག་ཉི་ཧོང་ལ་སོགས་པ་དང་གཅིག་པ་ཡིན་ཡ། དེ་ད་ཁོ་རང་གི་བརྗོད་བྱ་དང་ས་ཁྲ་ལ་སོགས་པ་ཚང་མ་སྒང་ནས་མཚོན་ཡོད་ཡ་དེ་རེད། ལགས་སོ། ཨོ་ཡ། ད་དེ་རིང་ངོ་སྤྲོད་བྱེད་དེབ་གཉིས་པ་དེ། དེ་རེད། 三猜图绘 ཟེར་ཡ་དེ་རེད། ད་འདིའི་བོད་ཡིག་ནང་བསྒྱུར་དུས་སྒང་ལ་ཅིག་ཁམས་གསུམ་རི་མོ་སྡེ་བ་ཟེར་ཡ་དེ་འདྲ་འདྲ་བོ་ཅིག་མིན་འགྲོ། དེ་འདྲ་བསྒྱུར་ཡ་ཡིན། ཁམས་གསུམ་རི་མོར་སྡེ་བ་ཟེར། རི་མོ་རུ་སྡེ་བ། ད་ཁམས་གསུམ་ཚང་མ་རི་མོ་རུ་བཀོད་ནས་ནི་སྡེ་བ་དེ་འདྲ་དེབ་ཅིག་རེད། ཡིག་ཚང་དེ། འདི་ལྟ་བུ་མཚོན་ན་ཨ་ནི་དེབ་འདི་གི་རྩོམ་པ་པོ་ད་ཝང་ཆི་ཟེར་ཡ་དེ་རེད། ཝང་ཆི་ཟེར་ཡ་དེ་བྱས། ཨ་ནི་ཁོ་རང་གི་དེབ་འདི་རྩོམ་སྒྲིག་བྱེད་མཁན་ཝང་སི་ཡི་ཟེར་ཡ་དེ་རེད། ད་ཝང་ཆི་ཁོ་རང་གི་བུ་རེད། ཁོ་རང་གི་བུ་རེད། ཁོ་རང་གི་བུ་གིས་སྒྲིག་རྒྱུ་དེ་འདྲ་རེད། ད་ཁོ་རང་གིས་བྲིས། ཨ་ནི་ཝང་ཆི་གིས་བྲིས། ཝང་ཆི་གི་བུ་ཝང་སི་ཡི་ཟེར་ཡ་དེ་གིས་ད་རྩོམ་སྒྲིག་བྱེད་རྒྱུ་དེ་འདྲ་དེབ་ཅིག་རེད། ཁམས་གསུམ་རི་མོ་སྡེ་བ། དེའི་དེབ་འདི་ལ་བམ་པོ་106་ཡོད་ཡ་དེ་འདྲ་ཅིག་རེད། ད་རྩོམ་པ་པོ། ད་ལྟ་གི་རྩོམ་པ་པོ་དང་ཨ་ནི་གཞུང་། ད་དེབ་འདི་འབྲེལ་ཡོད་ཀྱི་གནས་ཚུལ་དེ་ཚོ་ད་ཡོང་དུས་སྒང་ལ། ད་ལྟ་གི་ཝང་ཆི་ཟེར་ཡ་འདི་ད་སྔོན་ནས་ངོ་སྤྲོད་བྱས་ཟིན་པ་ཅིག་རེད། ཁོ་རང་གི་དེབ་ངོ་མ། ཁོ་རང་གི་རྩོམ་པ་པོ་ཀུན་ངོ་སྤྲོད་བྱས་ཟིན་པ་ཅིག་རེད། ཡིན་ན་ཁོ་རང་གི་ད་དེབ་འདི་ལྟ་བུ་མཚོན་ན་ཡང་ཧང་སང་ཡ་སྐད་གྲགས་ཆེན་པོ་ཡོད་ཡ་དང་། ཨ་ནི་ད་ལྟ་གི་གོང་ནས་ངོ་སྤྲོད་བྱས་ཡ་གི་རི་མོ་བཀོད་པ་ཟེར་ཡ་དེབ་འདི་གཉིས་དཔེ་དེ་ད་ཧང་སང་ཡ་སྐད་གྲགས་ཆེན་པོ་ཡིན་ཡ་དང་། ད་ཁ་ཤས་ཀྱི་དེབ་གཅིག་ལས་གཅིག་ཡག་ག་ཡོད་ཡ་དེ་འདྲ་ངོ་སྤྲོད་བྱས་འདུག་ད་ངོ་སྤྲོད་བྱེད་སྟངས་ལ་གི་ནི་ཧང་སང་ཡ་གི་ཅིག་གདེང་འཇོག་ཆེན་པོ་དང་། ཨ་ནི་རྒྱ་གི་ཡིག་ཆ་གི་ནང་ལོགས་ནས་ཡང་གོ་གནས་ངེས་ཅན་ཅིག་ཟིན་ཡོད་ཡ། དེ་འདྲ་ཅིག་རེད། དཔེར་ན་འདི་པར་སྐྲུན། ཧྲང་ཧའེ་པར་སྐྲུན་ཁང་གི་པར་སྐྲུན་བྱེད་རྒྱུ་གི་ད་གི་མཛོད་ཆེན་བཞི་ལྡན་མ་གི་འཕྲོ་སྒྲིག་ཟེར་ཡ་གི་དེབ་ཅིག་ཡོད། དེའི་ནང་ལོགས་ལ་གོ་དུས་སྒང་ལ་འགྲེལ་བཤད་རྒྱག་དུས་སྒང་ལ། ད་དེབ་འདི་ཧང་སང་ཡ་གི་གལ་ཆེན་པོ་ཡིན་ཡ་དང་། དེབ་འདི་དང་གོང་གི་ངོ་སྤྲོད་བྱེད་ཡ་གི་རི་མོ་བཀོད་པ་ཟེར་ཡ་འདི་གཉིས་དཔེ་དེ་གཅིག་ལས་གཅིག་ཡག་ག་ཡོད་ཡ་དང་། དེ་རྩོད་པ་འདྲ་བོ་ཡོད་ཡ་གི་དེ་འདྲ་ཅིག་རེད། ད་གང་ལྟར་ཀྱང་དེབ་ཧང་སང་ཡ་ཡག་པོ་ཡོད་མཁན་ཅིག་ཡིན་ཟེར། ད་ཁོ་རང་ངོས་ལེན་བྱེད་མཁན་དེ་འདྲ་ཅིག་རེད། དེ་མ་ཚད་དེབ་འདི་ཨ་ནི་ད་རྒྱ་ནག་ནས་པར་སྐྲུན་བྱས་ནས་དུས་རབས་གཅིག་གི་རྗེས་སུ་ཨ་ནི་ཉི་ཧོང་པ་གིས་ཡང་ཅིག་དེ་ལ་དཔེ་བླངས་ནས་ཨ་ནི་ཡང་ཉི་ཧོང་ནས་ཡང་དེབ་འདི་འདྲ་བྲིས་ཡོད་ཡ་དང་། དེ་འདྲ་རེད། ད་ད་ལྟ་གི་དེབ་འདི་ལྟ་བུ་མཚོན་ན། སྐབས་ད་དུས་རབས་17 18་དེའི་སྐབས་སུ་ཧང་སང་ཡ་གི་ཅིག་ཡིག་ཆ་ག་རེ་ཟེར་དགོས་རེད། ཚད་འཛིན་ས་ཅིག་ཡིན་པ་ལ་སོགས་པ། ད་གང་ལྟར་ཀྱང་ཡིག་ཆ་དང་རྩོམ་པ་པོ་གང་གི་ཕྱོགས་ནས་དེ་ཡང་དེ་སྒང་ལ་རྒྱ་ཡིག་གི་ལོ་རྒྱུས་ཡིག་ཚང་ལ་སོགས་པ་ནི་ཧང་སང་ཡ་གི་ཅིག་གལ་ཆེན་པོ་དང་། ག་རེ་ཟེར་དགོས་རེད། ཚད་ལྡན་ཟེར་ངོས་འཛིན་བྱེད་མཁན་དེ་འདྲ་ཅིག་རེད། ད་ཁོ་རང་གི་པར་གཞི་ལྟ་བུ་མཚོན་ན་པར་གཞི་མ་འདྲ་ཡ་རིགས་བཞི་འདྲ་བོ་ཟིག་འདུག་འདིའི་ནང་ནས་ད་ཧྲང་ཧའེ་གནའ་དཔེ་པར་སྐྲུན་ཁང་གི་1988་ལོ་ཨ་ནི་པར་སྐྲུན་བྱེད་རྒྱུ། ད་དུམ་པ་གསུམ་ཞིག་པར་སྐྲུན་བྱེད་རྒྱུ་དེ་འདྲ་གི་པར་གཞི་གཅིག་དང་། ཨ་ནི་ད་མཛོད་ཆེན་བཞི་ལྡན་མ་གི་འཕྲོ་སྒྲིག་ཟེར་ཡ་དེ་གཅིག་དེབ་དེའི་ནང་ལ་1995་ལོ་པར་སྐྲུན་བྱས་དུས་སྒང་ལ། ཡང་ད་མིང་རྒྱལ་རབས་ཀྱི་ཝན་ལི་ཁྲི་35་ལོ་གི་བརྐོས་མ་དེ་ཨ་ནི་དེ་བཀོད་ཡོད་རྒྱུ་དེ་འདྲ་ཅིག་རེད། དེ་ནས་ད་མཛོད་ཆེན་བཞི་ལྡན་མ་གི་དཀར་ཆག་དཔེ་ཚོགས་ཟེར་ཡ་ཅིག་ཡོད་རེད། དེའི་ནང་ང་དེ་དུས་སྒང་དེའི་པར་སྐྲུན་བྱས་དུས་སྒང་1995་ལོ་རེད། དེའི་ནང་ལོགས་ལ་ཨ་ནི་བཀོད་རྒྱུ་གི་པར་གཞི་དེ་མིང་ཝན་ལི་ཁྲི་ལོ་37 1609་གི་ལོ་གི་བརྐོས་མ་དེ་རེད། དེ་འདི་སྒང་ལ་ད་པར་གཞི་གཞན་དག་གཅིག་འདུག 2018་ལོའི་དྲ་རྒྱ་གཅིག་གི་སྒང་ལ་པར་གཞི་གཅིག་འདུག་འདི་གི་མ་དཔེ་དེ་པེ་ཅིན་སློབ་གྲྭ་ཆེན་མོ་གི་དཔེ་མཛོད་ཁང་ནས་མཁོ་སྤྲོད་བྱས་ཡ་ཡིན་ཟེར་ཡ་མ་གཏོགས་ག་དུས་ལོ་གི་ཡིན་པ་དེ་གསལ་བོ་མེད་ཡ་དེ་འདྲ་གཅིག་རེད། གང་ལྟར་ཀྱང་ད་པར་གཞི་ཡང་དེ་འདྲ་མ་འདྲ་ཡ་ཁ་ཤས་ཅིག་ཡོད་གི། ཁམས་གསུམ་རི་མོ་བཀོད་པ་ཟེར་ཡ་གི་དེབ་འདི་ལ། ཁམས་གསུམ་རི་མོ་སྡེ་པ་ཟེར་ཡ་གི་དེབ་འདི་ལ། དེ་འདི་སྒང་ལ་ད་དེབ་འདི་ལྟ་བུ་མཚོན་ན་ཧང་སང་ཡ་གི་ག་རེ་ཟེར་དགོས་རེད། བརྗོད་བྱ་ཕུན་སུམ་ཚོགས་པ་དང་ཨ་ནི་ཤོག་ངོས་ཡང་མང་པོ་ཡོད་མཁན་དེ་འདྲ་ཅིག་རེད། དེ་འདྲ་གི་དེབ་ཅིག་རེད། རྒྱ་ཆེན་པོ། དེ་འདྲ་ད་ཁོའི་ནང་ལོགས་ཀྱི་བརྗོད་བྱ་ལ་དབྱེ་དུས་སྒང་ལ་ཡོད་པ་ད་རིགས་མ་འདྲ་བ་14་ཙམ་ཡོད་ཡ། དེའི་ནང་ནས་ད་གཙོ་བོ་དེ་རྒྱལ་ཁམས་ངོ་སྤྲོད། དེ་ལས་ དེ་ནས་མི་སྣ་ངོ་སྤྲོད་ལ་སོགས་པ་མི་སྣ་དེ་ཚོ་ཡང་རི་མོ་བྲིས་ནས། རི་མོ་བྲིས་ནས་ཨ་ནི་དེ་ལ་འགྲེལ་བཤད་བྱེད་རྒྱུ། དེ་འདྲ་གི་ག་རེ་ཟེར་དགོས་རེད། དེབ་ཅིག་རེད། དེ་འདྲ་གི་ལ་ད་དཔེར་ན་རྒྱལ་ཁམས་ངོ་སྤྲོད། ད་ཏི་ལི་ལྟ་བུ་ན་དང་རྒྱལ་ཁམས་ལོ་རྒྱུས་དང་པོ་ནས་རྒྱལ་ཁམས་ལོ་རྒྱུས་12་བར་དུ་ཨ་ནི་ད་མིང་རྒྱལ་རབས་ཁོ་རང་གི་རྒྱལ་ཁམས། ཁོ་རང་གི་རྒྱལ་ཁམས་ལོ་རྒྱུས་ངོ་སྤྲོད་བྱེད་ཡ་དེ་འདྲ་རེད། ད་རྒྱལ་ཁམས་ལོ་རྒྱུས་13་པ་དེ་ད་ཕྱི་རྒྱལ་ངོ་སྤྲོད་བྱེད་ཡ་དེ་འདྲ་ཅིག་རེད། དེ་ནས་13་ནས་16་བར་དུ། རྒྱལ་ཁམས་ལོ་རྒྱུས་14་ནས་16་བར་དུ་ད་ལོ་རྒྱུས་ཀྱི་ས་ཁམས་ཟེར་དགོས་མ་རེད། ལོ་རྒྱུས་ཀྱི་ཐོག་གི་ད་རྒྱལ་ཁམས་དེ་ཚོ་རྒྱལ་ཁམས་ལོ་རྒྱུས་ངོ་སྤྲོད་བྱེད་ཀྱི་ཡོད་ཡ་དེ་འདྲ་གི་རིགས་ཅིག་རེད། ད་གང་ལྟར་ཀྱང་འདིའི་ནང་ལ་བོད་དང་འབྲེལ་བ་ཆགས་ཡ་དེ་ད་གལ་ཆེན་པོ་དེ་ག་དེ་ཡིན་ན་ཨ་ནི་ད་རྒྱལ་ཁམས་ངོ་སྤྲོད་བྱེད་དེ་ག་རྒྱལ་ཁམས་ལོ་རྒྱུས་སྐབས་སུ་ཆགས་དགོས་པ་རེད། ད་རྒྱལ་ཁམས་ལོ་རྒྱུས་ལ་རིགས་གཉིས་ཀྱི་གཅིག་དེ་མིང་རྒྱལ་རབས་ཁོ་རང་གི་རྒྱལ་ཁམས་ལོ་རྒྱུས་ཀྱི་གཅིག་དེ་ཕྱི་རྒྱལ་གྱི་ལོ་རྒྱུས་ཅིག་བྱས། དེ་འདྲ་ཡིན་དུས་སྒང་ལ་ད་དེའི་ནང་ལོགས་ལ་ཡིན་མིན་ན་བོད་རྒྱ་ནག་དམར་ཤོག་གཞུང་གིས་བྱས་པ་དང་བཞིན་མིང་རྒྱལ་རབས་ཀྱི་ཆ་ཤས་ཅིག་དང་མངའ་ཁོངས་ཡིན་ན། ད་མིང་རྒྱལ་ཁབ་ཀྱི་རྒྱལ་ཁམས་ལོ་རྒྱུས་ངོ་སྤྲོད་བྱེད་དུས་རྒྱལ་ནང་ངོ་སྤྲོད་བྱེད་དུས་སྒང་ལ་དེ་ན་ཚུད་དགོས། གལ་ཏེ་བོད་རང་བཙན་རྒྱལ་ཁབ་ཅིག་ཡིན་ན་ཨ་ནི་ཕྱི་རྒྱལ་གྱི་རྒྱལ་ཁམས་ལོ་རྒྱུས་ངོ་སྤྲོད་བྱེད་དུས་སྒང་ལ་དེ་ན་ཚུད་དགོས་རེད། སྡེ་ཚན་འདིའི་ནང་ལོགས་ནས་གཅིག་གི་ནང་ཚུད་དགོས་ཡ་དང་འདྲ་བོ་དེ་འདྲ་ཆགས་དགོས་རེད། དེ་འདྲའི་སྒང་ལ་འདི་ད་བོད་དང་འབྲེལ་བ་ཆགས་ཡ་གི་ག་རེ་ཟེར་དགོས་རེད། བརྗོད་བྱ་སྒང་ནས་བོད་དང་འབྲེལ་བ་ཆགས་ཀྱི་ཡོད་དེ་འདྲ་ཅིག་རེད། ད་ཁུ་སིན་རི་མོ་བསྡུས་པ་ཟེར་ཡ་གི་དེབ་འདི་གི་དཀར་ཆག་དེ་དཔེ་དེ་ད་ཁོ་རང་ག་རེ་ཟེར་དགོས་རེད། དེབ་ཡོངས་ཀྱི་དཀར་ཆག་དེ་ཧང་སང་ཡ་གི་ག་རེ་ཟེར་དགོས་རེད། ཤོག་གྲངས་མང་པོ་ཡོད་ཡ། བརྗོད་བྱ་མང་པོ་ཡོད་ཡ་དེ་འདྲ་ཅིག་རེད། དེ་འདྲའི་སྒང་ལ་ད་དེབ་འདི་ད་འདིའི་ནང་ལ་རྩོམ་པ་པོ་གི་དེ་དཀར་ཆག་མདོར་བསྡུས་བྱས་ནས་མར་ཅིག་བཀོད་འདུག་ད་འདིའི་ནང་ལྟ་ཡོང་ན། དཀར་ཆག་མདོར་བསྡུས་འདིའི་ནང་ལྟ་ཡོང་དུས་སྒང་ལ་ད་ཅིག་སྐར་རྩིས་ལ་སོགས་པ། དེ་ནས་ད་རྒྱལ་ཁམས་ལོ་རྒྱུས། ད་ཅིག་རྒྱལ་ཁམས་ངོ་སྤྲོད་བྱེད་ཡ། མི་སྣ་ངོ་སྤྲོད་བྱེད་ཡ། དེ་ད་ཅིག་དུས་ངོ་སྤྲོད་བྱེད་ཡ། དུས་ཚོད། ས་ཆ་སོ་སོ་གི་དུས་མ་འདྲ་ཡ་གི་དུས་ཚོད་ངོ་སྤྲོད་བྱེད་ཡ། དེ་ནས་བྱ་དང་རི་དྭགས་ལ་སོགས་པ་ངོ་སྤྲོད་བྱེད་ཡ། རྩྭ་རྩི་ཤིང་ངོ་སྤྲོད་བྱེད་ཡ་ལ་སོགས་པ་འདི་བརྗོད་བྱ་ཧང་སང་ཡ་ཕུན་སུམ་ཚོགས་པ་ཡོད་ཡ། བརྗོད་བྱ་ཆེན་པོ་ཡིན་ཡ། རིགས་མང་པོ་ཡོད་ཡ། དེ་འདྲ་གི་ད་ཤེས་བྱ་སྐོར་གི་དེབ་ཅིག་རེད། དེ་འདྲའི་སྒང་ལ། ད་འདིའི་ནང་ལ་གོང་ནས་བཤད་པ་ནང་བཞིན་བོད་དང་འབྲེལ་བ་ཆགས་ཡ། ཡང་ན་བོད་དང་མིང་གི་རྒྱལ་རབས་ཀྱི་འབྲེལ་བ་དེ་ག་འདྲ་ཅིག་རེད་ཟེར་ལྟ་དུས་སྒང་ལ། ད་ཤེས་བྱ་གི་དེབ་འདི། ཁུ་སིན་རི་མོ་བསྡུས་པ་ཟེར་ཡ་དེབ་འདི་ལྟ་བུ་མཚོན་ན། ད་འདིའི་ནང་ལོགས་ཀྱི་ད་རྒྱལ་ཁམས་ལོ་རྒྱུས་ཏི་ལི་ཟེར་ཡ་གི་འདིའི་གི་སྡེ་ཚན་ནང་ཆགས་ཀྱི་རེད། དེ་འདི་སྒང་ལ་ད་གོང་ནས་བཤད་པ་ནང་བཞིན་རྒྱལ་ཁམས་ལོ་རྒྱུས་དང་པོ་ནས་གཉིས་པ་བར་དུ་ད་ཚུ་ག་རེ། དང་པོ་ནས་12་བར་དུ་སྤྱིའི་ད་མིང་རྒྱལ་ཁབ་ངོ་སྤྲོད་བྱེད་ཀྱི་ཡོད་ཡ་གི་བརྗོད་བྱ་དེ་རེད། དེའི་ནང་ལོགས་ནས་ད་དང་པོ་ནས་གཉིས་པ་བར་དུ་ད་ཅིག་གཙོ་བོ་དེ་མིང་རྒྱལ་ཁབ་ཀྱི་སྲིད་འཛིན་ས་ཁུལ་གྱི་གནས་སྟངས་ངོ་སྤྲོད་བྱེད་ཀྱི་ཡོད་ཡ། དེའི་ནང་ལོགས་ནས་ད་མངའ་ཁོངས་ངོ་སྤྲོད་དང་། དེ་ནས་ཐོན་ཐོ་ད་དཔྱ་ཁྲལ་ལ་སོགས་པ་དེའི་ཁོངས་ངོ་སྤྲོད་བྱས་ཡོད་ཡ་དེ་འདྲ་ཅིག་རེད། དེ་འདི་སྒང་ལ་ད་དེའི་ནང་ལོགས་ནས་རྩོམ་པ་པོ་ལུང་འདྲེན་གྱི་བརྗོད་བྱ་དཔེ་བཞག་ན། ད་རྒྱལ་ཁམས་ལོ་རྒྱུས་ཀྱི་བམ་པོ་དང་པོའི་ནང་ལོགས་ནས། ང་ཡང་ད་དེའི་ནང་ལོགས་ན་ཨ་ནི་རྒྱལ་ཡོངས་ཀྱི་ས་ཁྲ་ཅིག་ཡོད་ཡ། ཨ་ནི་དེའི་ནང་ན་ཨ་ནི་ཧྭ་ཡི་ཡིག་ཐོག་ད་ཧྭ་ཡི་གི་གཅིག་གྱུར་ས་ཁྲ་ཟེར་ཡ་དེ་འདྲ། ས་ཁྲ་དེ་ཚོའི་ནང་ལ་ཨ་ནི་བརྗོད་བྱ་དེ་ད་དེ་རེད། ག་རེ་ཟེར་དགོས་རེད། རྒྱ་ནག་གི་ཞིང་ཆེན་སོ་སོ། ཅིན་གཉིས་དང་། ནན་ཅིན་པེ་ཅིན་བཅས། དེ་ནས་ད་ཞིང་ཆེན་སོ་སོ་མར་རིམ་པ་བྱས་ངོ་སྤྲོད་བྱས་ཡོད་ཡ། དཔེར་ན་བམ་པོ་དང་པོ་ལྟ་བུ་མཚོན་ན། ད་ཧྲན་ཏུང་ཧྲན་ཞི། ཧྲན་ཞི་ཧི་ནན་དེ་ཚོ་བཅས། ད་བམ་པོ་གཉིས་པ་ནས་ཀྲེ་ཅང་ཅང་ཞི་ཞི་ཧུ་ཀོང་སི་ཁྲོན་ཧྥུ་ཅན། ཀོང་ཏུང་ཀོང་ཞི་ཡུན་ནན་ཀུའེ་ཀྲིག་ད་འདི་བཅས། ད་འདི་ཞིང་ཆེན་13་དེ་བཅས། འདིའི་ནང་ལོགས་ལ་ལྟ་ཡོང་དུས་ལ་ད་ཅིག་རྒྱ་ཡིག་ནང་གི་ཤི་ཙང་ཟེར་ཡ། ཐུ་པོ་ཟེར་ཡ། ཡང་ན་ཤི་ཧྥན་ཟེར་ཡ་དེ་འདྲ་གི་མིང་ཚིག་གཅིག་ཡང་ཐོན་ཡོད་མ་རེད། དེ་འདྲ་གི་ས་ཁུལ་གཅིག་གི་ནང་བཀོད་ཡོད་མ་རེད། དེ་འདྲའི་སྒང་ལ་ད་འདིའི་ནང་གསལ་བོ་ཡིན་པ་དེ། བོད་དེ་མིང་རྒྱལ་ཁབ་ཀྱི་ཅིག་ཆ་ཤས། ཡང་ན་མིང་རྒྱལ་ཁབ་ཀྱི་མངའ་ཁོངས་མ་ཡིན་པ་དེ་ཡང་གསལ་བོ་ཅིག་ཆགས་ཀྱི་ཡོད་ཡ་དེ་འདྲ་ཅིག་རེད། དེ་འདྲའི་སྒང་ལ། ད་དེ་མ་ཡོང་དུས་སྒང་ལ། ད་华夷一统图ཟེར་ཡ་གི་དེའི་ནང་ལོགས་ལྟ་བུ་མཚོན་ན་ལ། ད་དེ་ད་ཞིང་ཆེན་13། ད་འདི་ནང་བཤད་གོ་ནོ་天下分གནམ་འོག་དེ། ད་མིང་རྒྱལ་ཁབ་ཀྱི་གནམ་འོག་དེ་ཞིང་ཆེན་13། 布政司13ཟེར་ཡ་དེ་ཡིན་ཟེར། ད་དེ་ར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 ེ་མ་གོ་ཡོད་ཡ། དེ་ཚོ་གི་མངའ་འོག་ན་ད་府ཟེར་ཡ་ཀྲིག་县དེ་ཚོ་ཡོད་ཟེར། དེ་འདྲ་ཚ་བོ་གོ་ཡོད་ཡ་དེ་རེད། ད་དེའི་ནང་ལོགས་ལ་བོད་པ་ཚུད་མེད་ཡ་དེ་ད་ཅིག་ག་རེ་ཟེར་དགོས་རེད། གསལ་བོ་ཆགས་ཡོད་རེད། ད་དེ་རྩོད་མེད་རེད། བརྗོད་བྱ་ནང་ལོགས་ན་བོད་ཟེར་ཡ། ཡང་ན་四方ཟེར་ཡ། 吐蕃ཟེར་ཡ། གང་ལྟར་ཀྱང་མིང་ཚིག་གཅིག་ཡ་ཐོན་མེད་ཡ་དེ་འདྲ་ཅིག་རེད། ད་དེ་ན་བོད་དེ་རྦད་དེ་རྩ་བ་ཉིད་ནས་ཐོན་ཡོད་མ་རེད་པས་ཟེར་ན་ཐོན་ཡོད་རེད། ད་ག་བ་ཐོན་ཡོད་རེད་ཟེར་ན། ད་ལྟ་གི་ད་ཁམས་གསུམ་རི་མོ་བསྡུས་པ་ཟེར་ཡ་གི་དེབ་འདི་གི་ནང་ལོགས་གི་བརྗོད་བྱ་ད་རྒྱལ་ཁམས་ལོ་རྒྱུས་ཟེར་ཡ། 地理ཟེར་ཡ་འདི་གི་སྡེ་ཚན་ནང་ལོགས་ནས་ཨ་ནི་ཕྱི་རྒྱལ་གྱི་སྐོར་ངོ་སྤྲོད་བྱེད་དུས་སྒང་ལ། ད་དེའི་ནང་ལོགས་ན་ཨ་ནི་བོད་ཟེར་ཡ་དེ་ཐོན་ཡོད་རེད། ད་འདིའི་ག་རེ་མཚོན་དགོས་ན། བོད་དེ་ད་དེབ་འདི་དང་རྩོམ་པ་པོ་དང་དེབ་འདི་གི་ངོས་འཛིན་བྱེད་ཡ་དེ་བོད་དེ་ཕྱི་རྒྱལ་ཅིག་ཡིན་པ། ཕྱི་རྒྱལ་ཡིན་པ་མ་ཚད། ཨ་ནི་ད་ཕྱི་རྒྱལ་གཞན་དག་དང་གཅིག་པ་གཅིག་རྐྱང་ཡིན་པ། ད་དེའི་ནང་ལོགས་ན་ཉི་ཧོང་ལ་སོགས་པ། ད་ཀོ་རི་ཡ་ལ་སོགས་པ་འདི། ཨན་ནན། ཀྲུང་གོ་ཨན་ནན་ད་ཝི་ཐ་ནན་གི་ཕྱོགས་འདི་ལ་སོགས་པ་ཨ་ནི་གཅིག་གྱུར་ཡིན་པ་དེ་ད་ནང་ལོགས་ལ་གོ་ཡོད་པ་རེད། དེ་འདྲའི་སྒང་ལ་ད་དཔེར་ན་བོད་ནང་འདི་ནི་ད་夷ཟེར་ཡ་དེ། ག་རེ་ཟེར་ཡ། 外夷ཟེར་ཡ་དེ་རེད་བ། 夷གི་ནང་ལོགས་ནས་ད་གོ་ཡི་སྟེང་ལ་东夷ཟེར་ཡ། 西夷ཟེར་ཡ། 南夷། 北夷། 东南夷། 西南夷། 东北夷། 西北夷ཟེར་ཡ། ད་འདི་ར་ཕྱོགས་བཞི་གི་夷དེ་ཚོ་ངོ་སྤྲོད་བྱེད་ཡོང་དུས་སྒང་། དེའི་ནང་ལ་བོད་དེ་ད་西夷ཟེར་ནུབ་གི་夷གི་ནང་ལོགས་ལ་ད་吐蕃诸国ཟེར་ཡ་དེ་ནང་ད་吐蕃ཟེར་ཡ་དེ་ད་བོད་གི་མིང་དེ་ཐོན་ཡོད་རེད། དེ་འདི་སྒང་ལ་ད་吐蕃ཟེར་ཡ་ཡང་ན་四方ཟེར་ཡ་གང་ལྟར་ཀྱང་མིང་འདི་ག་བ་ནང་ཡོད་རེད་ན། ད་འདི་ཕྱི་རྒྱལ་གྱི་སྡེ་ཚན་དེ་ནང་བྱས། ཕྱི་རྒྱལ་ངོ་སྤྲོད་བྱེད་དུས་སྒང་ལ། ཕྱི་རྒྱལ་སྡེ་ཚན་ནང་ཡོད་པ་མ་ཚད། ཨ་ནི་བོད་གཅིག་པུ་མ་རེད། ད་འདིའི་ནང་ལོགས་ལ་ས་མར་ཧན་ཟེར་ཡ། 天方ཟེར་ཡ། མོ་དི་ན་ཟེར་ཡ། ད་འདི་ཚོ་མོ་དི་ན་ཟེར་ཡ་འདི་ཚོ་དང་天方འདི་ཚོ་ཨ་རབ་པའི་ས་ཁུལ་དེ་འདྲ་རེད་འདུག་བ། དེ་ནས་རྒྱ་གར་ལ་སོགས་པ། ཨ་ནི་འདིའི་ནང་ལོགས་ལ་ད་ཚུད་ཡོད་རེད། དེ་མ་ཚད་ད་བོད་吐蕃གི་དེ་四方སྐོར་ངོ་སྤྲོད་བྱེད་དུས་སྒང་ལ། ད་འདི་ནང་四方སྐོར་ངོ་སྤྲོད་བྱེད་དུས་སྒང་ལ། 四方ཟེར་ཡ་དེ་ཐང་གི་སྐབས་སུ་吐蕃ཟེར་ཡ་དེ་ཡིན། ད་ཁོ་རང་གི་ས་ཆ་ངོས་ནས་འདི་ཧྲན་ཤི་གི་ལྷོ་ནུབ་དང་སི་ཁྲོན་གི། དགོངས་དག་དགོངས་འགལ་མེད་པའི་ཆེད། ད་འདི་四方ཟེར་ཡ་དེ་ངོ་སྤྲོད་བྱེད་དུས་སྒང་ལ། 四方ཟེར་ཡ་འདི་ཨ་ནི་ཐང་གི་སྐབས་吐蕃དང་། དེ་ནས་ད་ཁོ་གི་གནས་ཡུལ་དེ་ཧྲན་ཤི་གི་ཨ་ནི་ལྷོ་ནུབ་དང་སི་ཁྲོན་གི་ནུབ། ཡུན་ནན་གི་ནུབ་བྱང་ཡིན་ཟེར། ད་དེ་འདྲ་ངོ་སྤྲོད་བྱེད་ངོས་འཛིན་བྱེད་དགོས། དེ་མ་ཚད་ད་ཅིག་ཧོང་ཝུ་ཁྲི་ལོ་དྲུག་པ་གི་སྐབས་སུ་ཨ་ནི་ད་ཅིག་ས་གནས་དཔོན་པོ་སོ་སོ་ཡོང་ནས་ཨ་ནི་ག་རེ་ཟེར་དགོས་རེད། ཆོ་ལོ་སྤྲད་ཡ། གོ་གནས་སྤྲད་ཡ་ལ་སོགས་པ་ད་དེ་ཚོ་མང་པོ་ཅིག་བྱེད་ཀྱི་འདུག་དེ་མ་ཚད་ཨ་ནི་ད་ཧྥན་གི་བླ་མ་དེ་ཚོ་གི་ཨ་ནི་བླ་མ་དེ་ཚོ་ལ་ཨ་ནི་ད་ག་རེ་ཟེར། རྒྱལ་པོའི་དབུ་བླ་དང་དབུ་བླ་ལ་སོགས་པ་གི་ད་ཅིག་གོ་གནས་དེ་འདྲ་སྤྲད་ཡོད་ཟེར་ཡ་དེ་རེད། ད་དེ་སྤྱིར་བཏང་གི་ཡང་དག་གི་ཅིག་བྱེད་དགོས་ཡོད་ཡ། ཆོ་ལོ་སྤྲད་ཡ་ཟེར་ཡ་དེའི་སྐོར་དེ་རེད། དེ་རེད། ད་བོད་གི་ངོ་སྤྲོད་འདྲ་བོ་དེ་འདྲ་བྱས་འདུག་དེ་འདི་སྒང་ལ། ད་འདི་བོད་ཕྱི་རྒྱལ་ཡིན་པ་མ་ཚད། ད་འདི་ན་གསལ་བོ་བྲིས་འདུག་མིང་གི་ཞིང་ཆེན་དེ་ཚོ་གི་ག་བ་ས་ཆ་ག་བ་འཁེལ་གི་ཡོད་ན། དེ་སོ་སོ་བྱས་ཏེ་གསལ་བོ་བྲིས་ཡོད་ཡ་དེ་འདྲ་ཅིག་རེད། དེ་ད་ཅིག་ཡུལ་ངོ་སྤྲོད་བྱེད་དུས་སྒང་ལ། ཡུལ་ངོ་སྤྲོད་བྱེད་དུས་སྒང་ལ་བོད་གི་སྐོར་དེ་ད་མིང་རྒྱལ་ཁབ་གི་ཨ་ནི་ཞིང་ཆེན་གང་དག་དང་འབྲེལ་བ་ཡོད་ཡ་དང་། གང་ཞིང་ཆེན་ག་ཚད་དང་ཨ་ནི་ས་འབྲེལ་ཡིན་ཡ། ས་འབྲེལ་ཡིན་པ་མ་ཚད་ཕྱོགས་ག་བ་ན་ཡོད་ཡ་དེ་ངོ་སྤྲོད་བྱེད་ཡ་དེ་གཅིག་རེད། ད་དེ་མ་ཚད་འདིའི་ནང་ལོགས་ནས་ད་ཡུལ་ཁམས་རྒྱལ་ཁམས་ངོ་སྤྲོད་བྱེད་ཡ་དེ། རྒྱལ་ཁམས་ལོ་རྒྱུས་ཀྱི་ནང་ལོགས་ནས་ཨ་ནི་བོད་གླེང་ཡོད་པ་མ་ཚད། ཨ་ནི་ད་སྡེ་ཚན་གཞན་དག་ཅིག་དེ་མི་སྣ་ངོ་སྤྲོད་བྱེད་ཡ་ད། མི་སྣ་ངོ་སྤྲོད་བྱེད་ཡ། ད་ ད་རྒྱལ་ཁབ་སོ་སོ་གི་མི་དང་ས་གནས་སོ་སོ་ན་ཡོད་པའི་མིའི་སྐོར་ངོ་སྤྲོད་བྱེད་དུས་སྒང་ལ་ཡང་བོད་དང་འབྲེལ་བ་ཆགས་ཀྱི་ཡོད་ཡ་ཅིག་རེད་ཤག་ཡིན་དུས་སྒང་ལ་ད་འདི་གི་དེབ་འདི་གི་ཁམས་གསུམ་རི་མོ་སྡེ་བ་ཟེར་ཡ་དེབ་འདི་གི་མི་སྣ་གི་ངོ་སྤྲོད་དེའི་ནང་ལོགས་ནས་ཡང་ད་གསལ་བོ་སྟོན་ཡ་དེ་ཨ་ནི་བོད་དེ་ཕྱི་རྒྱལ་ཅིག་ཡིན་པ་དེ་གསལ་བོ་སྟོན་འདུག་དེ་འདི་སྒང་ལ་ད་འདིའི་ནང་ལོགས་ནས་ད་མི་སྣ་ངོ་སྤྲོད་འདི་དཔེ་དེ་སྒྲུང་ལྷ་སྒྲུང་འདྲ་བོ་མཚམས་མཚམས་མ་ལྷ་སྒྲུང་འདྲ་བོ་ཅིག་ཡིན་ཡ་འདྲ་བོ་ཆགས་ཀྱི་འདུག་ག་རེ་བྱས་ནས་ན་འདི་ན་ཕྱི་རྒྱལ་ངོ་སྤྲོད་བྱེད་ཕྱི་རྒྱལ་ངོ་སྤྲོད་བྱེད་སྟངས་དེ་ཡང་རིམ་པ་དེ་ར་ད་ཀོ་ལི་གོ་ཀོ་ལི་ཟེར་ཡ་དེ་ཀོ་རི་ཡ་སྐོར་གྱི་ཉེ་བྲན་གྱིས་དེ་ནས་མ་རིམ་པ་ཅིག་ངོ་སྤྲོད་བྱས་འདུག་དེ་ནས་རྒྱ་གར་ལ་སོགས་པ་ངོ་སྤྲོད་བྱས་འདུག་དེ་འདི་སྒང་ལ་ད་བོད་ཀྱི་སྐོར་ལ་ཤི་ཧྥན་ཟེར་ཡ་ད་བོད་ཀྱི་སྐོར་ངོ་སྤྲོད་བྱས་དུས་སྒང་ལ་ཤི་ཧྥན་གོ་དེ་ད་དེ་མི་སྣ་ངོ་སྤྲོད་དེ་དཔེ་དེ་ཅིག་ཞིབ་འཇུག་བྱེད་ཡ་དང་ཅིག་གནས་ལུགས་དང་མཐུན་པ་དེ་འདྲ་མ་ལྷ་སྒྲུང་འདྲ་བོ་ཅིག་རེད་ཤག་དཔེ་ད་འདི་ནི་ངོ་སྤྲོད་བྱས་དུས་སྒང་ལ་ད་སྤྲེའུ་རྒྱལ་ཁབ་ཟེར་ཡ་འདྲ་བོ་ཅིག་འདུག་ད་དེའི་ནང་ལ་བཤད་ཡ་ལ་རྒྱལ་ཁབ་དེ་ནི་དེ་ལ་ཨ་ནི་ཕྱི་རྒྱལ་གྱི་དམག་དྲངས་དུས་སྒང་ལ་ཨ་ནི་ད་སྤྲེའུ་དེ་ཚོ་གི་ཨ་ནི་རོགས་པ་བྱས་ནས་ཨ་ནི་སྲུང་སྐྱོབ་བྱས་ནས་ཨ་ནི་ད་བཙན་འཛུལ་བྱེད་ཐུབ་ཀྱི་མ་རེད་ཟེར་ཡ་དེ་སྤྲེའུ་རྒྱལ་ཁབ་ཟེར་ཡ། ད་དེ་ནས་ཤི་ཧྥན་གོ་ངོ་སྤྲོད་བྱེད་དུས་སྒང་ལ་ད་བོད་ངོ་སྤྲོད་བྱེད་དུས་སྒང་ལ་ཤི་ཧྥན་ཟེར་ཡ་དེ་གི་ཉི་ཤ་ཟ་ནི་ཟེར་རྒྱལ་ཁབ་ཅིག་ཡིན་པ་དང་། ཨ་ནི་རྒྱལ་ཁབ་དེའི་ནང་ལོགས་ནས་ནང་བསྟན་ལ་དད་པ་བྱེད་མཁན་ཚང་མ་ལ་བླ་མ་ཟེར་ནི་རེད་ཟེར་དེ་འདྲ་ངོ་སྤྲོད་བྱས་ཡོད་རེད། དེ་ནས་ད་ཡང་ཤི་ཧྥན་ངོ་སྤྲོད་བྱེད་ཡ་དང་མཉམ་དུ་ཨ་ནི་དེ་ངོ་སྤྲོད་བྱས་ཡོད་རེད། ཡི་པི་གོ་ཟེར་ཡ་ཅིག་ད་དཔུང་བ་གཅིག་མཐའ་མེད་རྒྱུ་གི་རྒྱལ་ཁབ་ཟེར་དེ་འདྲ་ཅིག་འདུག་ད་དེ་ཚོ་དཔེ་དེ་དགོད་ཆེ་རེད་ཤག་ཅི་ད་རྒྱལ་ཁབ་དེ་གི་མི་ལ་ཨ་ནི་རྣ་མཆོག་གཅིག་ཨ་མཆོག་གཅིག་སྣ་ཁུང་གཅིག་ལག་པ་གཅིག་རྐང་པ་གཅིག་མཐའ་ཡོད་པ་མ་རེད། དེ་ནས་ཨ་ནི་ད་གཅིག་གཅིག་ཡོད་ཡ་དེ་གི་ཕྱེད་ཀ་དེ་ཚོ་ཨ་ནི་ཉ་དང་བྱ་ལ་སོགས་པ་ཨ་ནི་གི་ལུས་པོ་དང་འབྲེལ་ཡོད་ཡ་རེད་ཟེར་ཡ་འདྲ་བོ་དེ་འདྲ་ངོ་སྤྲོད་བྱས་ཡོད་རེད། ད་གང་ལྟར་ཀྱང་ལྷ་སྒྲུང་ཡིན་ན་འདྲ་གང་ཅིག་བོད་ངོ་སྤྲོད་བྱེད་ཡ་དེ་ཤི་ཧྥན་གོ་ཟེར་ཡ་དེ་གི་མི་ཤ་ཟ་མཁན་དང་ཨ་ནི་དེའི་ནང་ལོགས་ལ་ནི་ནང་ཆོས་དད་པ་བྱེད་མཁན་ཚང་མ་ལ་བླ་མ་ཟེར་ནི་རེད་ཟེར་དེ་འདྲ་ཅིག་ངོ་སྤྲོད་བྱས་འདུག་ད་གང་ལྟར་ཀྱང་དེ་སྡེ་ཚན་འདིའི་ནང་ལོགས་ནས་ངོ་སྤྲོད་བྱེད་དུས་སྒང་ལ་རྒྱལ་ཁབ་གཞན་དག་དང་ས་ཆ་གཞན་དག་དེ་ཚོ་ལྷ་སྒྲུང་འདྲ་བོ་ཅིག་ངོ་སྤྲོད་བྱས་འདུག་གང་ལྟར་ཀྱང་ད་གལ་ཆེན་པོ་ཆགས་ཡ་དེ་ཨ་ནི་ད་སྡེ་ཚན་མི་སྣ་གི་སྡེ་ཚན་འདིའི་ནང་ལོགས་ནས་ཡང་བོད་དེ་ཨ་ནི་ཕྱི་རྒྱལ་གྱི་ཁོངས་ལ་བཞག་ཡོད་ཡ་དེ་ད་གསལ་བོ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་འདིའི་སྐོར་ལ་ཨ་ནི་ད་རྩོམ་པ་པོ་གི་ཁོ་རང་གི་ཡེ་ཤུ་འདྲ་བོ་བྱེད་ཡ་ལ་ད་ཁོ་རང་གིས་བཤད་ཡ་ན། ད་ལྟ་གི་ཝང་ཆི་རྩོམ་པ་པོ་ཁོ་རང་གིས་ད་ལྟ་གི་ད་སྤྲེའུ་རྒྱལ་ཁབ་ཡིན་ན་འདྲ་ཤི་ཧྥན་ཡིན་ན་འདྲ་ཨ་ནི་དཔུང་བ་གཅིག་གི་རྒྱལ་ཁབ་ཟེར་ན་འདི་ཚོ་ཚང་མ་ཅིག་ཀྲུང་ཧྭ་མིན་ཙུག་ཡང་ན་མིང་རྒྱལ་ཁབ་ཀྱི་མི་རིགས་དང་གཅིག་པ་མ་ཡིན་པ་དེ་གསལ་བོ་བཟོས་ཡོད་ཡ་དེ་གཅིག་རེད། དེ་མ་ཚད་ད་རྩོམ་པ་པོ་གི་ངོས་ནས་ཨ་ནི་ཤི་ཧྥན་རྒྱལ་ཁབ་ཟེར་ཡ་དང་དཔུང་བ་གཅིག་གི་རྒྱལ་ཁབ་ཟེར་ཡ་དང་སྤྲེའུ་རྒྱལ་ཁབ་ཟེར་ཡ་འདི་ཚོ་རྒྱལ་ཁབ་མང་པོ་ཞིག་དེ་ཨ་ནི་ད་ཕྱི་རྒྱལ་རེད་ཟེར་ཝེ་ཡི་ཟེར་ཡ་དེ་རེད། ཁོ་རང་ཚོ་གི་གནས་ཚུལ་དང་ཁོ་རང་ཚོ་གི་གནས་སྟངས་ངོ་སྤྲོད་བྱེད་དུས་སྒང་ལ་ད་ཅིག་ཕྱི་རྒྱལ་ཡིན་པའི་ཆ་ནས་ཨ་ནི་ཞེ་དྲག་ནན་ཏན་དང་ཞིབ་ཚགས་བྱེད་དགོས་པ་མ་རེད་ཟེར་ཡ་དེ་འདྲ་གི་ངོས་འཛིན་ཅིག་ཡོད། གསལ་བོ་རེད་ཟེར་ཡ་དེ་བཀོད་འདུག་དེ་མ་ཚད་ད་ཤི་ཧྥན་གོ་ཟེར་ཡ་དེ་མི་སྣ་གི་བམ་པོའི་ནང་ལོགས་ནས་ཨ་ནི་བང་སྒྲིག་དུས་སྒང་ལ་བང་རིམ་55་དེ་རེད། དེ་མ་ཚད་ད་འདི་ཕྱི་རྒྱལ་གྱི་སྐོར་གྱི་ནང་ལོགས་ནས་ཨ་ནི་ངོ་སྤྲོད་བྱེད་དུས་སྒང་ལ་ཕྱི་རྒྱལ་དེ་ད་ཕྱི་རྒྱལ་རིགས་མང་པོ་ཅིག་ཡོད་ཡ་དེའི་ནང་ལོགས་ནས་བོད་པ་དེ་བང་སྒྲིག་དུས་སྒང་ལ་55་ཡིན་པ་ད་དེ་གལ་ཆེན་པོ་མ་ཡིན་པ་དེ་རྒྱ་གི་རིག་གཞུང་སྒང་ནས་བང་རིམ་སྒྲིག་དུས་སྒང་ལ་བང་རིམ་དང་པོ་ནང་སླེབས་ཡ་དེ་ཚོ་དང་པོ་དང་ད་བང་རིམ་སྔོན་ལ་ཡོད་ཡ་དེ་ཚོ་གལ་ཆེན་པོ་དང་རྗེས་མ་རྗེས་མ་དེ་ཚོ་གལ་ཆེན་པོ་མིན་ཡ་དེ་དཔེ་དེ་ད་སྤྱིར་བཏང་རྒྱ་ནག་གི་རིག་གནས་རྒྱ་གི་རིག་གནས་ནང་ལ་གལ་ཆེན་པོ་ཡིན་ཡ་རེད་ཟེར་དེ། དེ་འདི་སྒང་ལ་ད་འདིའི་ནང་ལ་བོད་སྒྲིག་དུས་སྒང་ལ་ཡང་བོད་བང་རིམ་55་ནང་ལོགས་ལ་འཁེལ་ཡོད་ཡ་དེ་འདྲ་ཅིག་རེད། ད་ཕྱི་རྒྱལ་ངོ་སྤྲོད་བྱེད་ཡ་90་ཐམ་པ་ནང་ལ་བོད་པ་དེ་55་བར་ད་རྗེས་རྗེས་ཡ་སླེབས་འདུག་ཟེར་ཡ་དེ་འདྲ་ཅིག་རེད། དེ་ནས་ད་འདི་ཤི་ཧྥན་ཟེར་ཡ་དེ་ངོ་སྤྲོད་བྱས་ཡོད། དེ་ནས་ད་ལྟ་མི་སྣ་གི་བམ་པོ་14། དེ་ནང་ལོགས་ནས་ཡང་ཐུ་བོ་ཟེར་ཡག་གི་མིང་དེ་འདྲ་ཅིག་ཐོན་འདུག་ད་འདི་ཐུ་བོ་ཟེར་ཡག་གི་མིང་དེ་ཅིག་ཐོན་འདུག་ཞི་ཧྥན་ཟེར་ཡག་དེ་ཡོད་པ་མ་ཚད་ཞི་ཧྥན་གོ་ཟེར་ཡག་ཞི་ཧྥན་རྒྱལ་ཁབ་ཟེར་ཡག་དེ་ཡོད་པ་མ་ཚད་ཡང་ཐུ་བོ་ཟེར་ཡག་ཅིག་ཐོན་འདུག་ད་ཐུ་བོ་ཟེར་ཡག་ཐོན་ཡག་འདི་མར་སྒྲིག་དུས་སྒང་ལ་བང་རིམ་ནང་ནས་བང་རིམ་གཉིས་པ་འདྲ་བོ་ཅིག་ཆགས་ཡོད་དེ་འདྲ་རེད། དེ་འདི་སྒང་ལ་ད་ཐུ་བོ་ཁོ་ངོ་སྤྲོད་བྱེད་དུས་སྒང་ལ་ཁོ་གཤམ་སུ་ད་འགྲེལ་བཤད་འདྲ་བོ་བྱེད་ཡག་ཚིག་ཁ་ཤས་ཅིག་འདུག་འགྲེལ་བཤད་འདི་ཚོ་ན་ཐུ་བོ་ཟེར་ཡག་དེ་ཅ་ཞི་ཧྥན་འདི་མིང་གཞན་དག་ཡང་ན་ཅིག་མིང་གཞན་དག་ལ་ཅ་ཞི་ཧྥན་ཟེར་གོ་རེད། ཅ་ཞི་ཧྥན་ཟེར་ཡག་ཚིག་འདི་ད་རྒྱ་ནག་དམར་ཤོག་བོད་ལ་མ་ཡོང་སྔོན་སུ་མང་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་ས་རེད། དཔེར་ན་ད་ཅིག་ཟི་ལིང་དང་དེ་ནས་མར་ཀན་སུའུ་ནས་མར་ཅིག་ཟི་ལིང་དང་ཅིག་རྒྱ་གི་ས་མཚམས་ན་འབྲེལ་བ་ཡོད་ཡག་གི་བོད་དེ་ཚོ་ལ་ཡང་ས་ཆ་ཁ་ཤས་ལ་ཅ་ཞི་ཧྥན་ཟེར་དེ་ཚིག་དེ་བེད་སྤྱོད་བྱེད། ཅ་ཞི་ཧྥན་གི་ཅ་དེ་རྫུན་མ་དང་ངོ་མ་གི་ཅ་དེ་རེད་ཤག་ཅ་ཞི་ཧྥན་ཟེར་དེ་བེད་སྤྱོད་བྱེད་ཀྱི་འདུག་ད་འདི་ཅ་ཞི་ཧྥན་གི་ཅ་འདི་རྫུན་མ་གི་ཅ་འདི་ཡིན་ནམ། ཡང་ན་ཁྱིམ་ཚང་གི་ཅ་ཟེར་ཡ་དེ་ཡིན་པ་ང་སྒེར་གྱི་ངོས་ནས་དེ་ལ་དོགས་པ་མང་པོ་ཟ་གི་འདུག་རྒྱུ་མཚན་ག་རེ་ཟེར་ན་ཅ་ཞི་ཧྥན་ཟེར་ཡ་གཅིག་དེ་ད་ཅིག་བོད་པ་རྫུན་མ་བོད་པ་ངོ་མ་མ་རེད་ཟེར་ཡ་དེ་གཅིག་འདུག་ཅ་ཞི་ཧྥན་གཞན་དག་ཁྱིམ་ཚང་གི་ཅ་དེ་བཞག་ཡིན་ན། ངས་དེ་འདྲ་གོ་གི་འདུག་ད་བོད་པ་སྤྱིར་བཏང་ཞི་ཧྥན་གི་མི་རིགས་འདི་མང་ཆེ་བ་དེ་འབྲོག་པ་གནས་སྤོ་བྱས་ནས་འགྲོ་མཁན་དེ་འདྲ་ཡིན་ཡ་གཅིག་བྱས། ཨ་ནི་རྗེས་ནས་ད་གཞིས་ཆགས་ཡོད་ཡ་བོད་པ་དེ་ཚོ་ལ་ཅ་ཞི་ཧྥན་ཟེར་ཚིག་དེ་བེད་སྤྱོད་བྱེད་གི་མེད་འགྲོ་ཟེར་ཡ་དེ་འདྲ་གི་དོགས་པ་ཟ་མྱོང་། ད་དེ་ཡང་ཁུངས་དང་ལུང་དེ་འདྲ་མེད། ད་གང་ལྟར་ཀྱང་འདི་ནས་ཅ་ཞི་ཧྥན་གི་ཅ་དེ་ལ་ཨ་ནི་རྫུན་མ་གི་ཅ་དེ་བྱུང་འགྲོ། ཅ་ཞི་ཧྥན་ཟེར་ཡ་དེ་རེད། ད་ཡིན་རྒྱུ་ཁོ་རང་ཚོ་ཨ་ནི་ནུབ་གི་ཞི་ཆང་ཟེར་ཡ་ད་ནུབ་གི་ཆང་ཟེར་ཡ་འདིའི་གི་ཁོངས་རེད་ཟེར་དེ་འདྲ་ཅིག་བྲིས་འདུག་ད་ཁོ་རང་ཚོ་གི་དཔོན་པོ་ལ་ཨ་ནི་བཙན་པོ་ཟེར་གོ་རེད་ཟེར། བཙན་པོ་གི་རྗེས་ནས་རྗེས་གི་ད་བློན་ཆེན་དེ་ཚོ་ལ་བློན་བཙན་ཟེར་གི་ཡོད་རེད་ཟེར། དེ་ནས་ནང་བཙན་ཟེར་ཡ་དེ་འདྲ་ཡོད་རེད་ཟེར། ད་ཁོ་རང་ཚོ་དེ་འདྲ་ངོ་སྤྲོད་ཅིག་བྱས་འདུག་ད་འདི་ཐུ་བོ་གི་ངོ་སྤྲོད། གང་ལྟར་ཀྱང་ད་མི་སྣ་གི་ནང་ལོགས་ནས་བོད་ཟེར་བོད་དང་འབྲེལ་བ་ཆགས་ཀྱི་ཡོད་ཡ་གཉིས་ཆགས་ཀྱི་ཡོད་རེད། ད་བོད་གཅིག་དེ་ཞི་ཧྥན་གོ་ཟེར་ཡ་དེ་བྱས་དེ་ངོ་སྤྲོད་བྱས། ཨ་ནི་གཅིག་དེ་ཐུ་བོ་ཟེར་ཡ་དེ་ཐུ་བོ་ཟེར་ཡ་དེ་ལྷན་ཡོང་གི་འདུག་ད་ཐུ་བོ་ཟེར་ཡ་དེའི་འགྲེལ་བཤད་སྤྱིར་བཏང་ད་གོང་ནས་བཤད་ཡ་འདི་འདྲ་རེད། དེ་རེད། དེ་འདི་སྒང་ལ། ད་མི་སྣ་ཟེར་ཡ་འདིའི་ནང་ལོགས་ནས་ད་བོད་དེ་ག་རེ་ཟེར། ཕྱི་རྒྱལ་གྱི་ནང་ལོགས་ལ་བཞག་ཡོད་པ་མ་ཚད་ད་ཐེངས་མ་གཉིས་ལ་ཐོན་ཡོད་གི། གང་ལྟར་ཀྱང་ད་བོད་དེ་ཕྱི་རྒྱལ་ཡིན་པ་དེ་ད་གསལ་བོ་ཅིག་རེད། ཞི་ཧྥན་ཟེར་ན་འདྲ་ཐུ་བོ་ཟེར་ན་འདྲ་གང་ཟེར་ཡང་ཨ་ནི་ཁོ་ཕྱི་རྒྱལ་ཅིག་ཡིན་པ་དེ་གསལ་བོ་རེད། ད་འདིའི་གི་མི་སྣ་འདིའི་ནང་ལོགས་ལ་འདི་སྐོར་མང་པོ་ཅིག་འདུག་ད་གང་ལྟར་ཀྱང་འདིའི་ནང་ལ་མི་སྣ་ནང་ནས་ངོ་སྤྲོད་བྱེད་ཡ་ལ་ཁྱད་མཚར་བོ་དེ་འདྲ་ཅིག་མགོ་རྒྱལ་ཁབ་གཅིག་གི་གཅིག་ལ་དེ་འདྲ་ངོ་སྤྲོད་བྱེད་ཀྱི་འདུག་སན་ཧྲི་གོ་ཟེར་ཡ་དེ་ལ་ཨ་ནི་མི་གཅིག་ལ་མགོ་གསུམ་ཡོད་པ་རེད། གཟུགས་པོ་གཅིག་ལ་མགོ་གསུམ་ཡོད་པ་རེད། དེ་འདྲ་ཅིག་འདུག་དེ་འདྲ་ངོ་སྤྲོད་བྱེད་འདུག་དེ་ནས་ཡང་ཁྲོན་ཤུན་གོ་ཟེར་ཡ་དེ་ད་བྲང་ཁ་ལ་ཨི་ཁུང་ཡོད་པ་གི་རྒྱལ་ཁབ་ཟེར་ཡ་དེ་འདྲ་ཅིག་འདུག་ད་དེ་ཚོ་ཅིག་ནུབ་རྒྱ་མཚོ་གི་ཤར་རྒྱ་མཚོ་གི་ཕྱོགས་ལ་ཡོད་རེད་ཟེར་གི་འདུག་གང་ལྟར་ཀྱང་ཁོ་རང་མི་སྣ་དེ་ཚོ་གི་བྲང་ཁ་ལ་ཨི་ཁུང་ཅིག་ཡོད་རེད་ཟེར། ད་ཨི་ཁུང་ཅིག་ཡོད་ཡ་དེ་ཨ་ནི་དཔོན་རིགས་མཐོ་བ་དེ་ཚོ་ལ་ཅིག་མཐོན་པོ་དེ་ཚོ་ལ་ཞབས་ཕྱི་པ་དེ་ཚོ་གི་སོང་དང་བྲང་ཁ་གི་ཨི་ཁུང་དེ་ནང་སྨྱུག་མ་གི་སྨྱུག་མ་གཅིག་བརྒྱུས་བཏང་ངས་ཨ་ནི་མགོ་རྔ་ནས་ཨ་ནི་བཅག་ནས་ཁྱེར་འགྲོ་གི་ཡོད་རེད། ད་དེ་རི་མོ་ལ་སོགས་པ་བཀོད་འདུག་རི་མོ་དེ་ངས་དེ་ཙི་ནས་བཏང་ཆོག་ཅིག་དེ་རེད། དེ་འདི་སྒང་ལ་ད་དེབ་འདིའི་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་བོད་དང་འབྲེལ་བ་བོད་བྲིས་ཡ་གི་གནས་སྟངས་དེ་ད་གོང་ནས་ངོ་སྤྲོད་བྱེད་ཡ་འདྲ་བོ་འདི་འདྲ་ཅིག་རེད། ད་ཡིན་ན་འདིའི་སྐོར་ལ་ཨ་ནི་རྩོམ་པ་པོ་ཁོ་རང་གིས་ཡང་ཞིབ་འཇུག་བྱས་ནས་མར་འདོན་འདྲ་བོ་ཅིག་གསུངས་འདུག་ད་ཁོ་རང་གིས་བཤད་ཡ་ཡིན་ན་དེབ་འདིའི་གི་ད་ས་ཁམས་ལོ་རྒྱུས་བམ་པོ་དང་པོ་ནས་དང་པོ་གསུམ་པ་ད་འདི་ལ་དཔེ་དེ་ཤོག་གྲངས་172ཡོད་ཡ་གི་མིང་རྒྱལ་ཁབ་གི་མངའ་ཁོངས་གསལ་བོ་བཀོད་ཡ་གི་འདིའི་ནང་ལོགས་ལ་ཨ་ནི་བོད་མི་འདུག་ཟེར། བོད་དང་འབྲེལ་བ་ཡོད་ཡ་མིང་ཚིག་གཅིག་དང་བོད་གི་ས་ཆ་གཅིག་མི་འདུག་ཟེར། དེ་ག་ནང་བཞིན་དེའི་ནང་ལ་ས་ཁྲ་བཀོད། ས་ཁྲ་གི་ནང་ལོགས་ལ་ཡང་འདི་ས་ཁྲ་ ད་རྒྱལ་ཡོངས་ཀྱི་ས་ཁྲ་དང་ས་གནས་ཀྱི་ས་ཁྲ་ལ་སོགས་ས་ཁྲ་མང་པོ་ཞིག་འདུག་དེའི་ནང་ལོགས་ལ་ཡང་ས་ཁྲ་ནང་ལོགས་ལ་བོད་དེ་མིང་རྒྱལ་ཁབ་མངའ་ཁོངས་ན་ཡོད་ཡ་མི་འདུག་ཚུད་མི་འདུག་མི་འདུག་དེ་གཅིག་བྱས། དེ་ནས་ད་དོན་ཚན་གཉིས་པ་ལྟ་བུ་བཟོ་ན། ད་རྒྱལ་ཁམས་ལོ་རྒྱུས་ངོ་སྤྲོད་ཏི་ལི་ཊི་དེ་བམ་པོ་13་གི་ནང་ལོགས་ན་ཐུ་བོ་ཟེར་ཡ་དེ་ད་ཉི་ཧོང་དང་མུ་ཏིག་ནག་ལ་སོགས་པ་ད་ཕྱི་རྒྱལ་དེ་ཚོ་མཉམ་དུ་ཨ་ནི་སྡེ་ཚན་གཅིག་བྱས་བཞག་འདུག་ད་མི་སྣ་གི་སྡེ་ཚན་འདིའི་ནང་ལོགས་ད་ཡང་འདི་གང་ལ་ད་མི་སྣ་ངོ་སྤྲོད་བྱེད་ཡ་འདིའི་ནང་ལོགས་ད་ཡང་འདི་གང་ལ་བམ་པོ་12་ནས་14་བར་དུ་ཨ་ནི། ཤི་ཧྥན་གོ་ཟེར་ཡ་གཅིག 12་ནང་ཤི་ཧྥན་གོ་ཟེར་ཡ་གཅིག་དང་། དེ་ནས་ཐུ་བོ་ཟེར་ཡ། རིགས་གཉིས་ཐོན་ཡོང་གི་འདུག་ཟེར། ད་ཕྱི་རྒྱལ་ངོ་སྤྲོད་བྱེད་ཡ་གི་དེའི་ནང་ལོགས་ལ་ཨ་ནི་ངོ་སྤྲོད་བྱས་འདུག་ཟེར། དེ་དང་མཉམ་དུ་ཨ་ནི་བོད་ངོ་སྤྲོད་བྱེད་ཡ་དེའི་གི་སྡེ་ཚན་ནང་ལོགས་བོད་དང་མཉམ་དུ་ད་སྤྲེའུའི་རྒྱལ་ཁབ་ཟེར་ཡ་དང་། ཨ་ནི་རྐང་བ་གཅིག་གི་རྒྱལ་ཁབ་ཟེར་ཡ་དང་། ཨ་ནི་ད་གྲངས་ཀ་ལ་ཨེ་ཁུང་ཡོད་ཡ་རྒྱལ་ཁབ་ཟེར་ཡ་ལ་སོགས་པ་འདི་ཚོ་མཉམ་དུ་ངོ་སྤྲོད་བྱས་འདུག་ཟེར་དེ་རེད། ད་བཞི་བ་དེ། ད་ཡིག་ཚང་འདིའི་དེབ་འདིའི་གི་ད་གསལ་བོ་བྲིས་ཡ་དེ་ཤི་ཧྥན་ཟེར་ན་འདྲ་ཐུ་བོ་ཟེར་ན་འདྲ་གང་ལྟར་ཀྱང་ཁོ་རང་ཚོ་དེ་ཕྱི་རྒྱལ་ཁབ་ཅིག་ཡིན་པ་དང་། ཨ་ནི་ཁོ་རང་ཚོ་གི་བོན་པོ་དེ་ཚོ་ལ་ཨ་ནི་དེ་ཚོ་ཅིན་ན་ཡོང་ནས་ད་ཅིན་པེ་ཅིན་ན་ཡོང་ནས་ཨ་ནི་ཆོས་ལུགས་ལེན་གི་ཡོད་ཡ། དེ་མ་ཚད་ཨ་ནི་ད་ཤི་ཧྥན་གི་གྲྭ་བ་དེ་ཚོ་བླ་མ་དེ་ཚོ་གི་དེ་ཚོ་ལ་དེ་ཚོ་ཨ་ནི་མིང་རྒྱལ་རབས་སྐབས་ཀྱི་ཨ་ནི་འོག་ལ་ཡིན་པ། ཆོས་རྒྱལ་ཡིན་པ། ཆོས་རྒྱལ་ལ་དང་ཆོས་རྒྱལ་དང་འོག་ལ་གི་ཨ་ནི་ཆོས་ལུགས་ཁྲིད་ཡོད་ཡ་དེ་ཚོ་ཨ་ནི་གསལ་བོ་བྲིས་འདུག་དེ་འདི་གང་ལ་ད་དེབ་འདིའི་གི་ད་ལྟ་ད་མཁན་ཟུར་རི་མོ་སྡེ་བ་ཟེར་བའི་དེབ་འདིའི་གི་ཕྱོགས་གཅིག་ནས་གསལ་བོ་བྱས་ནས་ག་རེ་བྲིས་ཡོད་ཟེར་ན། མིང་སྲིད་གཞུང་གི་ཨ་ནི་ཆོས་ལུགས་ཁྲིད་ཤི་ཧྥན་དང་ཐུ་བོ་གི་གནད་ཡོད་མི་སྣ་ཡང་ན་ཆོས་ལུགས་མི་སྣ་དེ་ཚོ་ལ་ཨ་ནི་ཆོས་ལུགས་ད་རྒྱ་ནག་གི་བཤད་ཡ་ཆོས་ལུགས་ཁྲིད་ཡོད་ཡ་དེ་ངོས་འཛིན་བྱས་ཡོད་པ་རེད། ཕྱོགས་གཅིག་ནས་གསལ་བོ་བྱས་ནས་ཨ་ནི་ད་ཁོའི་དེབ་དེའི་ནང་གསལ་བོ་བྱས་ནས་ག་རེ་བརྗོད་ཡོད་རེད་ན། དང་པོ་དེ་བོད་ཟེར་ཡ་འདི་ཨ་ནི་རྒྱ་ནག་གི་ནང་ལོགས་མ་ཡིན་པ། རྒྱ་ནག་གི་ཆ་ཤས་མ་ཡིན་པ། རྒྱ་ནག་གི་མངའ་ཁོངས་མ་ཡིན་པ་དེ་གཅིག་གཉིས་པ་གང་ནི་བོད་དེ་ཨ་ནི་ད་ལྟ་གི་ད་རྒྱལ་ཁབ་གཞན་དང་ཕན་ད་གྲངས་ཀ་ལ་ཨེ་ཁུང་ཡོད་པའི་རྒྱལ་ཁབ་ཟེར་ཡ་འདི་དང་གཅིག་མཚུངས་ཡིན་ཡ་གི་རྒྱལ་ཁབ། སྤྲེའུའི་རྒྱལ་ཁབ་དང་རྐང་བ་གཅིག་གི་རྒྱལ་ཁབ་ཟེར་ཡ་འདི་ཚོ་གཅིག་པ་ཡིན་པའི་ཨ་ནི་ཕྱི་རྒྱལ་གཅིག་ཡིན་པ་དེ་ཨ་ནི་གསལ་བོ་བྲིས་ཡོད་ཡ་དེ་རེད། དེ་འདི་གང་ལ་ད་དེབ་ཁམས་གསུམ་རི་མོ་བསྡུས་པ་ཟེར་ཡ་དེབ་འདིའི་ནང་ལོགས་ནས་ཁོ་མི་སྣ་ཡིན་ན་འདྲ། རྒྱལ་ཁམས་ལོ་རྒྱུས་ངོ་སྤྲོད་ཡིན་ན་འདྲ། འདི་གང་གི་ཕྱོགས་ནས་ལྟ་ཡོང་དུས་གང་ལ་བོད་དེ་མིང་རྒྱལ་ཁབ་ཀྱི་མིང་རྒྱལ་རབས་ཡང་ན་མིང་རྒྱལ་ཁབ་ཀྱི་ཆ་ཤས་མ་ཡིན་པར་ཨ་ནི་ཕྱི་རྒྱལ་ཅིག་ཡིན་པ་དེ་ད་གསལ་བོ་ཆགས་ཡོད་ཡ་དེ་རེད་ད། འོ་ཡ། ད་མཐའ་མཇུག་ངོ་སྤྲོད་བྱེད་ཡ་དེ། ད་རྩོམ་པ་པོས་ཞིབ་འཇུག་བྱས་ནས་ཨ་ནི་ད་ལྟ་གི་ཤེས་བྱ་ཀུན་བཏུས་ཟེར་ཡ་ཤེས་བྱ་གི་སྐོར་གི་དེབ། ད་རྒྱ་ཡིག་ནང་ན་ཡོད་ཡ་གི་མིང་རྒྱལ་རབས་སྐབས་ཀྱི་དེབ། གོང་ནས་ངོ་སྤྲོད་བྱས་ཡ་འདི་གཉིས་ད་ཞེ་པོ་སྐད་གྲགས་ཡོད་ཡ། ད་རྒྱ་ནག་དམར་ཤོག་གཞུང་དང་མན་ཇུ་ཚང་མ་ངོས་འཛིན་བྱེད་ཡ་གི་དེབ་འདི་གཉིས་ཡིན་པ་མ་ཚད། ཨ་ནི་ལོགས་སུ་དེབ་ད་ཤེས་བྱ་གི་སྐོར་གི་དེབ་15་ཅིག་དཔེ་མཚོན་བཀོད་འདུག 15་དེ་ཨ་ནི་རེའུ་མིག་ཅིག་ཟེར། དོན་ལྔ་15་ནང་ལོགས་ཀྱི་དང་པོ་དེ་བས་ན་ད་དེབ་དེ་ད་བཟུང་1579་ལོའི་ད་པར་སྐྲུན་བྱས་རྒྱུ་དེབ་དེ་འདྲ་ཅིག་རེད། དེབ་དེ་ད་པར་སྐྲུན་བྱེད་རྒྱུ་གི་ཡང་ན་དེབ་གཟུགས་སུ་བྲི་རྒྱུ་གི་ལོ་དེ་ནས་ལོ་དེའི་ཚད་གཞི་ཟིན་ནས་ཨ་ནི་མར་བང་རིམ་སྒྲིག་རྒྱུ་དེ་འདྲ་ཅིག་རེད། ད་1597་ནས་ལོ་ཚིགས་ཡོད་ཡ་དེ་ཨ་ནི་1641་བར་དང་། དེ་ཡང་མཐའ་མཇུག་གི་དེབ་དེ་ལྟ་བུ་མཚོན་ན། ད་མིང་རྒྱལ་རབས་ཀྱི་མཇུག་ཡིག་ཙམ་ལ། མིང་རྒྱལ་རབས་ཀྱི་མཇུག་ཙམ་ལ་པར་སྐྲུན་བྱེད་རྒྱུ་དེབ་དེ་འདྲ་གི་གང་ལྟར་ཀྱང་དེབ་རིགས་མ་འདྲ་ཡ་15་ཨ་ནི་ད་ལུང་འདྲེན་བྱས་ནས་དེའི་ནང་ལོགས་ནས་ད་རྒྱ་ནག་གི་སྐབས་དེ་ད་ཚོ་གི་ད་མིང་རྒྱལ་ཁབ་ཀྱི་ཁྱབ་མངའ་ཁོངས། ད་གོང་ནས་ག་དུས་ན་བཤད་བསྡད་ཡོད་ཡ་གི། 济宁南京北京། དེ་ནས་ཞིང་ཆེན་13། དེ་དང་ད་ཞིབ་བསྡུར་བྱས་ཡོད་རེད། དེ་དང་བོད་ཐུ་བྷོད་ཡང་ན་ཤི་ཧྥན་དེ་ཞིབ་བསྡུར་བྱས་དུས་སྒང་ལ་རེའུ་མིག་འདིའི་ནང་དུ་གསལ་བོ་ཆགས་ཡ་དེ། ད་ཞིང་ཆེན་དེབ་15། དེབ་རིགས་15་ཡོད་ཡ་འདི་ཚོའི་ནང་མར་ལྟ་ཡོང་དུས་སྒང་ལ། ད་དེ་ཚོ་ཚང་མ་ནང་ལོགས་ལ་ཨ་ནི་མིང་རྒྱལ་ མིང་རྒྱལ་ཁབ་ཡང་ན་མིང་རྒྱལ་རབས་ཁོ་རང་གི་མངའ་ཁོངས་རྗེ་གཉིས་དང་ཞིང་ཆེན་13་དེ་དེབ་ཆ་ཚང་ནང་ཡོད་ཡ་ཅིག་དེབ་འདི་15་རིགས་ཆ་ཚང་པོའི་ནང་ལོགས་ལ་ཨ་ནི་ཐུ་བྷོད་ཟེར་ཡ། ཡང་ན་ཤི་ཧྥན་ཟེར་ཡ་གང་ལྟར་ཀྱང་བོད་ཀྱི་མིང་དེ་དེབ་15་འདིའི་ནང་ལོགས་ནས་ཨ་ནི་ཁོ་རང་ཚོའི་ངོ་སྤྲོད་ཀྱི་སྟེང་ལ་ད་ག་རེ་ཟེར། རྒྱལ་ནང་གི་མིང་རྒྱལ་ཁབ་ཀྱི་མངའ་ཁོངས་ངོ་སྤྲོད་བྱེད་ཡ་དང་ཡང་ན་མིང་རྒྱལ་ཁབ་ཀྱི་ག་རེ་རྒྱལ་ཁམས། ཁོ་རང་གི་རྒྱལ་ཁབ་མིང་རྒྱལ་ཁབ་ཁོ་རང་ངོ་སྤྲོད་བྱེད་དུས་སྒང་ལ་ཁོ་རང་གི་ཁྱབ་ཁོངས་དེ་ངོ་སྤྲོད་བྱེད་དུས་སྒང་ལ་དེའི་མངའ་ཁོངས་དེ་ལ་དེབ་15་ཆ་ཚང་ནང་ལོགས་ན་ཨ་ནི་བོད་དེ་ཤི་ཧྥན་ཟེར་ན་འདྲ་ཐུ་ཧྥན་ཟེར་ན་འདྲ་གང་ལྟར་ཀྱང་ད་མིང་མ་འདྲ་ཝུ་ཙང་ཟེར་ན་འདྲ་དེ་ཚོ་གཅིག་ཡང་མེད་ཡ་དེ་གསལ་བོ་རེད། དེ་འདྲའི་སྒང་ལ་ད་ཡང་ད་ང་ཚོས་རྒྱུན་དུ་བཤད་སྡོད་ཡ་དོན་ཚན་དང་པོ་དེ་བོད་དེ་མིང་རྒྱལ་རབས་ཡང་ན་མིང་རྒྱལ་ཁབ་ཀྱི་ཆ་ཤས་མ་ཡིན་པ་དེ་གསལ་བོ་ཅིག་ཆགས། ད་ཡིན་ན་ཡང་བོད་དེབ་རིགས་15་དེ་ཚོའི་ནང་ལོགས་ནས་ཨ་ནི་བོད་རྩ་བ་ཉིད་ནས་བོད་ཀྱི་སྐོར་བྲིས་ཡོད་མ་རེད་པས་ཟེར་ན་མ་རེད་ཟེར། ད་བོད་དེ་ན་དེབ་དེ་ཚོ་ཚང་མ་ནང་ལོགས་ཤེས་བྱ་གི་སྐོར་དེབ་དེ་ཚོའི་ནང་ལོགས་ན་ག་དུས་ཡིན་ན་ཕྱི་རྒྱལ་དང་ཨ་ནི་རྒྱལ་ནང་དང་ཕྱི་རྒྱལ་གྱི་དབྱེ་ཡོད་རེད། ད་ཕྱི་རྒྱལ་གྱི་ནང་ལོགས་ལ་ཨ་ནི་ད་རྒྱལ་ཁབ་མང་པོ་ཅིག་ངོ་སྤྲོད་བྱེད་དུས་སྒང་ལ་བོད་པ་ཐོན་དེ་ནང་ལ་སླེབས་ཡོད་རེད་པས་ན་སླེབས་ཡོད་རེད། ད་འདི་ངོ་སྤྲོད་བྱེད་འདུག་དེབ་འདི་འདྲ་དགོངས་དག་ད་དེ་ད་རེས་བེ་དེ་བ་ཆེན་འགྲོ་ཤུགས་ཆེན་པོ་འདུག་ཟེར་རྩེད་མོ་ཡིན། ཨོ་ལ། ད་འདི་ཕྱི་རྒྱལ་གྱི་སྡེ་ཚན་ནང་ལོགས་ལ་དེབ་15་རིགས་15་འདིའི་ནང་ལོགས་ན་ཨ་ནི་ད་ཡང་མ་ཕྱི་རྒྱལ་གྱི་ཡང་འདི་སྒང་ལ་ཕྱི་རྒྱལ་ཉན་དུ་རེའུ་མིག་ཅིག་གོ་ནས་མ་ཡང་ད་ཐུ་བྷོད་ཟེར་ཡ་དེ་བཞག་ཤི་ཧྥན་ཟེར་ཡ་ད་བོད་དེ་བཞག་ཡང་འདི་སྒང་ལ་ད་ཐུ་བྷོད་ཟེར་ཡ་དེ་དེབ། དེབ་གསུམ་གི་ནང་ལོགས་ལ་ཕལ་ཆེར་ཐུ་བྷོད་ཟེར་ཡ་དེ་ཐོན་མེད་ཡ་མ་གཏོགས་གཞན་དག་ནང་ལོགས་ཡང་ཐུ་བྷོད་ཟེར་ཡ་དེ་བཞག་ཡང་དེབ་ཁ་ཤས་ནང་ལ་ཤི་ཧྥན་ཟེར་ཡ་དེ་བེད་སྤྱོད་བྱེད། ད་བོད་ཐུ་བྷོད་ཟེར་ཡ་དེ་ཐོན་མེད་ཡ་གི་དེབ་གཉིས། ད་གཅིག་དེ་དོགས་གཞི་ཅན་ག་རེ་ཟེར་ན་ཤོག་གྲངས་ཁ་ཤས་ཅིག་ཆད་ཡོད་ཙང་དེ་ནང་ཡོད་མེད་གསལ་བོ་མ་ཤེས་མཁན་དེ་ལས་ད་གཞན་དག་དེབ་གཉིས་ལས་ནང་ལོགས་ལ་མེད་པ་མ་གཏོགས་གཞན་དག་ཆ་ཚང་ནང་ལོགས་ན་ད་ཕྱི་རྒྱལ་དེབ་རིགས་15་ནང་ལོགས་ལ་ཕྱི་རྒྱལ་གྱི་སྡེ་ཚན་དེ་ནང་ལ་ཐུ་བྷོད་ཟེར་ཡ་དེ་ཐོན་ཡོད། དེ་ནས་ཤི་ཧྥན་ཟེར་ཡ་དེ་དཔེ་དེབ་དེ་ད་དེབ་ཆ་ཚང་ནང་ལོགས་དེ་15་ཆ་ཚང་ནང་ལོགས་ལ་ཐོན་ཡོད་ཡ་དེ་རེད། ད་དེ་དང་མཉམ་དུ་བོད་དང་ཤི་ཧྥན་མཉམ་དུ་འབར་མ་དང་ལོ་དང་ཅོ་ཀྲི་ཀོ་ལི་ཀོ་ལི་ད་ཀོ་རི་ཡ། ཉི་ཧོང་། གྲྭ་བ་ཐེན་དེ་རྒྱ་གར་ལ་སོགས་པ་འདི་འདྲ་མ་བང་སྒྲིག་ད་ལྟ་ཡོང་དུས་སྒང་ལ་ད་བོད་ཕྱི་རྒྱལ་དེབ་རིགས་ཤེས་བྱ་གི་ཤེས་བྱ་ཀུན་འདུས་ཀྱི་དེབ་རིགས་15་གི་ནང་ལོགས་ནས་ད་མ་བང་སྒྲིག་ནས་བརྒྱ་ཆ་གི་ག་ཡིན་ན་ཐུ་བྷོད་ཟེར་ཡ་འདི་བང་རིམ་སྒྲིག་ཡོང་དུས་སྒང་ལ་ཕལ་ཆེར་བང་རིམ་32་ནང་ལ་སླེབས་ཀྱི་ཡོད་ཡ་དང་ཆ་སྙོམས་བྱས་ན་ཨ་ནི་ཤི་ཧྥན་ཟེར་ཡ་འདི་44་ནང་ལ་སླེབས་ཡོང་གི་ཡོད་ཡ་དེ་རེད། ད་གང་ལྟར་ཀྱང་ཕྱི་རྒྱལ་ཕྱི་རྒྱལ་ཁབ་མཉམ་དུ་ཕྱི་སྡོད་བྱེད་ཡོང་དུས་སྒང་ལ་སྡེ་ཚན་འདིའི་ནང་ལོགས་ན་བོད་ཡང་ན་ཐུ་བྷོད་ཡང་ན་ཤི་ཧྥན་ཟེར་ཡ་འདི་ཐོན་ཡོད་ཡ་མ་ཚད་འདིའི་གི་བང་རིམ་དང་དེ་ཚོ་ཡང་གསལ་བོ་ཡེ་ཤེས་ཀྱི་ཡོད་ཡ་དེ་འདྲ་ཅིག་རེད། དེ་འདྲའི་སྒང་ལ་ད་དེ་རིང་གི་ངོ་སྤྲོད་དེ་དེབ་གཉིས་ཀྱིས་ད་མཐའ་མཇུག་གི་ད་ཤེས་བྱ་ཀུན་འདུས་དེབ་རིགས་མ་འདྲ་ཡ་15་གི་བརྗོད་བྱ་དེ་མ་ངོ་སྤྲོད་བྱས་ཟིན་པ་ཡིན། ལགས་སོ། ད་དུས་ཚོད་མང་པོ་ཅིག་འགོར་སོང་། ཞེ་དྲག་བཤད་མ་དགོས་ཡ་བྱས། ཨ་ནི་ད་རིང་གི་ངོ་སྤྲོད་བྱེད་ཡ་དེ་ད་དོན་ཚན་གསུམ་དེ་ཆགས་བྱས། ད་འདི་ག་རེ་ཅིག་གལ་ཆེན་པོ་ཅིག་གོ་ཡ་རེད་ན་རྩོམ་པ་པོ་གི་ཞིབ་འཇུག་བྱེད་སྟངས་དེ་དཔེ་དེ་ད་ངོ་མ་ང་ཚོས་ཞིབ་འཇུག་བྱས་བསྡད་ཡ་དང་བོད་ཡིག་ནང་ཞིབ་འཇུག་བྱས་བསྡད་ཡ་བོད་ཡིག་ནང་གི་ཞིབ་འཇུག་དེ་ཚོ་མ་འདྲ་ཡ་ཡིན་པ་དེ་ད་ཁོ་རང་གི་ཁྱད་ཆོས་དེ་གཅིག་དེ་དེ་རེད། ད་ཁོ་རང་གི་རྒྱ་གི་ཡིག་ཆ་ནང་ལོགས་ནས་གང་ལྟར་ཀྱང་ཅིག་བོད་དང་འབྲེལ་བ་ཆགས་ཀྱི་ཡོད་ཡ་ཚང་མ་ཞིབ་འཇུག་བྱས་ཡོད་ཡ་དེ་འདྲ་ཅིག་རེད། ད་ད་རེས་འདི་ལྟ་བུ་མཚོན་ན་ད་ཤེས་བྱ་ཀུན་འདུས་ཀུན་འདུས་ཀྱི་དེབ་རིགས་མ་འདྲ་ཡ་ཚིག་མཛོད་ཡིན་ན་འདྲ། ད་རྒྱལ་ཁབ་ངོ་སྤྲོད་བྱེད་ཡ་ཡིན་ན་འདྲ། དེ་འདྲ་མི་སྣ་ངོ་སྤྲོད་བྱེད་ཡ། རྩྭ་རྩི་ཤིང་ལ་སོགས་པ་ངོ་སྤྲོད་བྱེད་ཡ། རི་ཆུ་ངོ་སྤྲོད་བྱེད་ཡ་ལ་སོགས་པ་འདི་ཚོའི་ནང་ལོགས་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ད་བོད་དང་མིང་རྒྱལ་རབས་ཡང་ན་མིང་རྒྱལ་ཁབ་ཀྱི་འབྲེལ་བ་དེ་ག་འདྲ་རེད་ཟེར་དེ་གསལ་བོ་ཆགས་ཀྱི་ཡོད་ཡ་དེ་རེད། ད་ཤེས་བྱ་ཀུན་འདུས་ཡང་ན་ཚིག་མཛོད་ལ་སོགས་པ་འདི་གལ་ཆེན་པོ། འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ཡ་དེ། ད་ང་ཚོ་དཔེར་ན་ང་ཚོ་དཔེ་བཞག་ན་ད་རྒྱ་དམར་གྱི་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་ནས་ད་བོད་ཤོར་ཚར་བའི་རྗེས་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་གཏུག་བཤེར་བྱས་དུས་སྒང་ལ་ གཏུག་བཤེར་བྱས་དུས་སྒང་ལ་གཞི་འཛིན་ས་གཅིག་དེ་དེ་ལུང་འདྲེན་བྱེད་ཡ་དེ་ཨ་ནི་ད་དབྱིན་ཇི་གི་ཚིག་མཛོད་དེ་ཚོའི་ནང་ལ་བོད་འགྲེལ་བཤད་རྒྱག་ཡ་དེ་ལུང་འདྲེན་བྱས་ཡོད་རེད། དེ་འདི་སྒང་ལ་འདི་ད་ཤེས་བྱ་ཀུན་འདུས་གི་རིགས་འདི་གལ་ཆེན་པོ་ཆགས་ཀྱི་ཡོད་ཡ་དེ་ད་ཡང་ཁོ་རང་ཅིག་འགྲེལ་བཤད་རྒྱག་སྟངས་དང་དེ་ཚོའི་སྒང་ནས་ཨ་ནི་ཁུངས་སྐྱེལ་བྱེད་ཐུབ་ཡ་ཅིག་ཁུངས་སྐྱེལ་ཡ་གི་ཡང་ག་རེ་ཟེར་དགོས་རེད། གཞི་རྩ་འདྲ་བོ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་ཁོང་ནས་ངོ་སྤྲོད་བྱེད་ཡ་གི་ཤེས་བྱ་ཀུན་འདུས་ཀྱི་དེབ་འདི་ཚོ་མང་ཆེ་བ་དེ་ད་རྒྱལ་རབས་མིང་རྒྱལ་རབས་ཀྱི་སྐབས་ཀྱི་རེད། མིང་རྒྱལ་རབས་ཚང་མ་མིང་རྒྱལ་རབས་སྐབས་ཀྱི་རེད། ཨ་ནི་དེའི་སྐབས་སུ་མིང་རྒྱལ་རབས་ཀྱི་གཞུང་དང་ཤེས་ལྡན་མི་སྣ་ཡོངས་སུ་གི་ཁས་ལེན་གི་ཡོད་ཡ་དང་ངོས་འཛིན་ཡོད་ཡ་གི་དེབ་དེ་འདྲ་ཅིག་རེད། ངས་གོང་ནས་བཤད་ནང་བཞིན། གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གཞུང་བཤད་སྒྲུབ་ཡ་དང་གཞུང་གི་ལས་བྱེད་དེ་ཚོ་གི་ཟུར་ལྟ་བྱེད་ཡ་དང་གཞུང་གི་ཡིག་ཚད་ལ་སོགས་པ་གང་ལྟར་ཀྱང་དེ་ཚོ་དང་འབྲེལ་བ་ཆགས་ཡ་གི་ཟུར་ལྟ་གི་དེབ་དེ་ཚོ་ཡིན་དུས་སྒང་ལ་ད་རྒྱལ་ཁབ་དེ་གི་གཞུང་འབྲེལ་གི་ངོས་ནས་ཨ་ནི་ཚད་ལྡན་སུ་ངོས་འཛིན་བྱེད་ཀྱི་ཡོད་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་ད་དེ་རིང་ཤེས་བྱ་ཀུན་འདུས་ཀྱི་རིགས་སྤྱི་བཏང་གཙོ་བོ་ད་དེབ་ཡོངས་སུ་ཅིག་སྐད་གྲགས་ཅན་དེབ་གཉིས་དེ་དཔེ་མཚོན་ལ་བཀོད། དེ་ནས་རྩོམ་པ་པོ་ལུང་འདྲེན་བྱེད་ཡ་དེ་ཤེས་བྱ་ཀུན་འདུས་ཀྱི་དེབ་རིགས་མ་འདྲ་ཡ་15་ལུང་འདྲེན་བྱས་ནས་དེ་ལ་ཡིད་ཆེས་བྱས་ཡོང་དུས་སྒང་ལ་ད་གསལ་བོ་ཆགས་ཡ་དེ་ཨ་ནི་ངས་གཅིག་དེ་བོད་མིང་རྒྱལ་རབས་ཡང་ན་མིང་རྒྱལ་ཁབ་ཀྱི་མངའ་ཁོངས་ནང་ལོགས་ན་མེད་པ་དེ་གདམས་ངག་གཅིག་བྱས། གཉིས་པ་དེ་བོད་དེ་བོད་རྒྱལ་ཁབ་འདི་ཨ་ནི་ཕྱི་རྒྱལ་ཉི་ཧོང་ལ་སོགས་པ་ཨ་ནི་རྒྱལ་ཁབ་གཞན་དག་དེ་ཚོ་ངོ་སྤྲོད་བྱེད་དུས་སྒང་ལ་ཕྱི་རྒྱལ་གྱི་སྡེ་ཚན་དེའི་ནང་ཡོད་དུས་སྒང་ལ་བོད་དེ་ཕྱི་རྒྱལ་ཅིག་ཡིན་པ་དེ་ཨ་ནི་ཤེས་བྱ་ཀུན་འདུས་ཀྱི་དེབ་ཡོངས་སུ་གི་འདི་ཚོ་ཡོངས་སུ་ནང་ལོགས་ནས་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་ཡ་དེ་གསལ་བོ་ཅིག་ཡིན་པ་དེ་རེད། ལགས་སོ། ད་དེ་རིང་ངོ་སྤྲོད་བྱས་ཚར་བ་ཡིན། ཐུགས་རྗེ་ཆེ། ཚང་མ་དགོངས་འགལ་མེད་པའི་ཅིག་ད་དུས་ཚོད་མང་པོ་ཅིག་འགོར་སོང་། གོང་གི་པར་དེ་ཚོ་ད་དེ་རིང་གི་ངོ་སྤྲོད་དང་འབྲེལ་བ་ཡོད་ཡ་གི་པར་རེད། ད་ས་བཀྲ་བྱས། དེ་ནས་ད་ལྟ་གི་ད་ཅིག་ཕྱི་རྒྱལ་གྱི་མི་སྣ་ངོ་སྤྲོད་བྱས་དུས་སྒང་ལ་འདིའི་ནང་ལོགས་ནས་གྲངས་ཀ་ལ་ཨི་ཁུང་ཡོད་པ་རེད་ཟེར་ཡ་གི་པར་དེ་བྱས། ཨ་ནི་དེ་ནས་ད་ས་བཀྲ་གཞན་དག་དེ་ཚོ་ས་བཀྲ་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ།